ཆབ་ཞིག་མཆོད་གནང་། མི་སྐྱོ་བོ་ལ་རོགས་པ་བྱས་ད་ཚུར་ང་ཧུར་ཐག་པ་བྱེད་དགོས་བསམ་པ་དེ། རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཡིན། རེད་རེད། ད་ལྟ་ཅེས་ལབ་མྱོང་ཡོད་མ་རེད། ད་ད་རིང་འདིར་ཐོན་པ་རེད་མ་གཏོགས་གཞན་ལབ་མ་མྱོང་། ལབ་མ་མྱོང་། ང་མི་ཚང་གཅིག་གི་གཡོག་པོ་བཏང་སོང་ཨ། ད་ཞེ་དྲག་གལ་ཡོད་མ་རེད་བ། ངའི་ཨ་མ་ལགས་དང་ཁོང་ཚོས་ཀྱིས་ད་ཁྱེད་རང་ཕ་གི་མི་ཚང་དེ་ལ་པཱ་ལགས་ཨ་མ་ལགས་བགྲེས་སོང་གཉིས་འདུག་ཁོ་གཉིས་ལ་གཡོག་པོ་རྒྱུག་པར་འགྲོ་རོགས་བྱེད་ཟེར། ཨ་ནི་ཁ་ལག་སློང་ག་འགྲོ་ཡས་ང་། ཤིང་སྒྲུག་ག་འགྲོ་ཡས་ང་། ཆུ་ལེན་ག་འགྲོ་ཡས་ང་། ཁ་ལག་བཟོ་ཡས་ང་། དེ་དུས་ཁང་པ་འགྲོ་དམིགས་བསལ་ཡོད་མ་རེད། ཡོད་མ་རེད། ཤིང་ཏོག་གོ་ལ་བསྡད་ཡོད་རེད་ང་ཚོ། ད་ཁང་པ་བསྡད་ས་བཟོ་དགོས་རེད་བ། ཁང་པ་ཁྱོན་ནས་ཡོད་མ་རེད། ད་ཁང་པ་བཙལ་ག་ཕྱིན་ཕྱིན་ཕྱིན་བ་ཕྱུགས་བཏགས་ས་ཅིག་རག་སོང་། བ་ཕྱུགས་བཏགས་ས་སྒོ་མེད་རྒྱུ་ཅིག་ཟླ་བ་ལ་ཁང་གླ་སྒོར་མོ་5་ཡིན་ས། ཁང་གླ་སྒོར་མོ་5་ཡིན་ས། ད་ཁང་གླ་སྒོར་མོ་5་འགྲིག་གི་འདུག་ཨ་ནི་ད་འདི་བ་ཕྱུགས་བཏགས་ས་ཁང་པ་དེ་གཙང་མ་བཟོས་ནས་པས་ཁོ་གཙང་མ་གཙང་བཟོས། ད་ཁོ་ལ་སྒོ་ཡོད་མ་རེད་བ། ཡང་ཅིག་ཞོགས་ཀའི་དགོང་དག་སློབ་གྲྭར་འགྲོ་བའི་ཞོར་ལ་ལྕགས་ལེབ་ལེབ་འདྲ་བོ་དེ་འདྲས་དང་དེ་འདྲས། ཐོག་ཁོ་ཐོག་གི་ལྕགས་གོག་དེ་ཡོད་དེ་རུག་རུག་བཟོས་ནས་ཁོ་རྡོ་གོ་ལ་ནེམ་ནས་བཞག་ནེམ་བཞག་ཨ་ནི་ལྕགས་སྐུད་འདྲ་བོ་དང་ག་རེ་ཐུག་ནས་ཁོ་རྡོ་ལ་ནེམ་བཞག་གཟའ་ཉི་མའི་ཉིན་ཀ་དེ་ཨ་ནི་ཡ་སྒོ་བཟོ་ག་བྱས་ནས་ནང་ལ་སྒོ་བཟོ་ག་བྱས། བོད་ཁྱིམ་ལ་ཡོད་དུས་ཡང་ཕྱག་ལས་གནང་མི་འདྲ་ཅུས་གནང་གི་ཡོད་ཟེར། དེ་ཅི་བ་བྱས་རེད། ཁ་ཤས་གླ་ཆ་རྩེ་མང་པོ་བརྒྱབ་དེ་ལས་ཀ་བལྟས་བྱས་ནས་གླ་ཆ་གོ་ལས་ན་ཨ་ནི་བལྟས་བུ་སུ་ཐོག་གི་འགྲོ་བྱེད་ཀྱི་འདུག་ཨ་ཙི་ད་ང་ཚོ་དེ་འདྲ་ཁྱོན་ནས་བྱེད་མ་མྱོང་བསམ་པ་རེད་ཅེ། དགེ་རྒན་ཟེར་ན་ཡང་བུ་ཚོ་ཨང་རེད། ཕ་མ་ཟེར་ན་ཡང་བུ་ཚོ་ཨང་རེད། སྨན་ཁང་ཟེར་ན་བུ་ཚོ་ཨང་རེད་བ། རེད། ཚང་མ་ལྟ་དགོས་རེད་བ། རེད། ཙ་ད་དེ་ད་ལས་ཀ་དེ་ལ་དཔེ་གཟི་བརྗིད་ཞེ་པོ་མཐོང་སོང་། ད་ངའི་མདུན་ལ་རྒན་སྐུ་ཞབས་ལགས་ལབ་ཀྱི་རེད། ཤེས་ཅི་ན་རྒྱབ་ལོགས་དེ་བ་ལ་ནས་རེད་མ་རུ་ཏི་ལབ་ཀྱི་རེད། བུས་ག་རེ་བྱེད་ཐུབ་ཡ་བུ་མོས་བྱེད་ཐུབ་ཀྱི་རེད་ད། བུ་མོ་དེ་ད་ཁྱོ་ག་བྱེད་ལབ་ན་ད་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་བུ་གི་དེ་ཤེས་ཡོན་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ཡ་ཚང་མ་བུ་མོས་བྱེད་ཐུབ་ཀྱི་རེད་བ། ང་ལ་ཨེ་ཀའུན་ཊི་ཁོ་རང་ཡོད་མ་རེད། བེང་ནང་ལ་ཨེ་ཀའུན་ཊི་ཡོད་མ་རེད། ད་ངའི་སྤུན་ཀྱག་དེ་འདུག་བ། ཨེ་ཀའུན་ཊི་ཁོ་རང་ཡོད་མ་རེད། ཨོ་ང་རང་མིང་ཐོག་ལ་ཨེ་ཀའུན་ཊི་བཅད་ཡོད་མ་རེད། ཨ་ནི་དངུལ་དེ་དེ་ནི་དེ་ལ་བཏང་ཟེར། ཨ་ནི་དེ་ངའི་ལོངས་སྤྱོད་དེ་ཚོ་རག་འདུག་གས་ཟེར། རག་ན་ནི་དེ་དེ་བཏང་ཟེར། དེ་དེ་བཏང་ཟེར། ཨ་ནི་ཕ་གིར་སླེབས་སོང་ན་དེ་བེད་སྤྱོད་བཏང་འདུག་མེད་ལྟ་གི་རེད་བ། མ་གཏོགས་པེ་ཤག་ལག་པ་བཅད་བཅུག་མ་རེད། སྔོན་མ་ལོ་རྒྱུས་དེ་ཚོ་ཨ་ཁ་འདུག་བ། ཁོ་ཚོ་སྙན་པོ་བཅད་མི་འདུག་སྔོན་མ་བོད་གཞུང་རང་བཙན་ཡིན་པའི་སྐབས་ལ་ཡ་ད་མོན་ལ་ཡ་ཡོང་གི་འདུག་བ། ཅིག་ག་ཚོད་ལྕགས་པོ་རི་ནས་སྨན་ཏོག་ཡོང་གི་ཡོད་ཟེར་འགྲོ་བ། ད་རྒྱལ་བ་གཞུང་གི་མི་ཡོང་ནས་ཁྲལ་བསྡུ་ག་ཡོང་ཡ་ཡོད་རེད་བ། སྐད་ཆ་སྙན་པ་གཅིག་ཀྱང་ཡོད་མ་རེད་ད། ད་ཨིན་ཇི་སྐད་ཤེས་ཀྱི་ཡོད་མ་རེད་ད། ཡིན་ན་སྦྱངས་ནས look look looking no money ཟེར། ཁོ་ཚོ་དེ་ལྟ་རེད་བ། I Dalai Lama people. ཁོ་རང་ཡ། I Dalai Lama people country no. China དག་དག་དག་ཨ་ཧ། བདེ་པོ་འདུག་གལ་ཆེ་ཤོས་བདེ་པོ་བདེ་པོ། བདེ་པོ་འདུག་འགྲིག་དེ། འགྲིག་ཤག་རྒན་ལགས། དེ་རྒན་ལགས་དེ་འདྲ་ལྡི་ལི་ལ་ཕེབས་ནས་ག་ཚོད་ཤོར་ཉི་མ། ད་རེས་27་ཉིན་ག་ལ་ཡིན་པ། ད་རེས་27 27 28 ད་རེས་29་རེད་བ། ཁ་སང་ཅིག་མཇལ་གོ་སྐབས་བྱུང་ས་རྒན་ལགས། ཨོ་ཡིན་ལ་ཡིན་ལ་ཡིན་ལ། ད་ཤོད་ཀྱི་རྒན་ལགས་ཀྱིས་ཡང་ངོ་ཤེས་མ་ས་ཡག་པོ་བྱས། ངས་ངོ་ཤེས་ཟིན་ད་ག་ཁྱེད་རང་ལ་བསྟན་ཤིང་ལ་ཡིན། མ་ཤེས་མདོག་མདོག་བྱས་ཡིན་ལ། ལའོ། ཁྱེད་རང་ཏིས་འདར་བཅུག་ཡ་ཆེད། ང་ཏིས་བྱས་ས་དུས་ཚོད་ཞུ་འགྲིག་ཅེས་ཞོགས་ཀས་ནི། ཨོ་རེད། རྣམ་འབྱེད་ལས་ལྟོ་སྐྱོག་གིས་ག་རེ་བྱས་ན་བསམ་ས། ཡང་སྒོ་ནས་རྒན་དབང་བསྟན་ལ་ཡ། ཁ་པར་བཏང་ནས་ངོ་སྤྲོད་བྱེད་རོགས་གྱིས་ཞུ། དེ་ནི་ངོ་ཤེས་ཁག་པོ་རེད། ཁག་པོ་རེད། སེམས་ཀྱི་གཏིང་ནས་ངོ་མ་ཤེས་པ་བཟོས་ཚར་བ། ངོ་སྤྲོད་བྱས་ན་ཕན་ཐོགས་ཡོད་མ་རེད། རེད་རེད་རེད། ཨོ། ལའོ་ལ། ཡ་ཡ། ད་ནམ་རྒྱུན་ང་ཚོས་ཀྱི་ད་རྒན་ལགས་ཀྱི་ལོ་རྒྱུས་ངོ་སྤྲོད་བྱས་ན་ད་ངོ་སྤྲོད་མང་པོ་ཞིག་གནང་གི་འདུག་ཨོ་རྒན་ལགས་ཀྱི་མི་ཚེ་ནང་ལོགས་ལ་ཕྱག་ལས་གནང་རྒྱུ་དང་། དེ་ཚོ་ངོ་སྤྲོད་བྱས་ན་ད་དཔེ་མང་པོ། ད་ངོ་སྤྲོད་སྐོར་ལ་དུས་ཚོད་བཟོ་ཡ་འདྲ་རེད་དོ། ཨོ་ཙི་མང་པོ་འདུག་ཨ། ལའོ་ལའོ། འདུག་འདུག་ལའོ། སྟབས་བདེ་བོ་བྱས་ནས་རེད་བ། རྒན་ལགས་ཁྱེད་ཚོ་ཐོབ་སྐྱོར་རྒྱ་ད་ང་འགྲོ་ཅིག་ད་ལམ་ཁ་ཟུར་ལ་མི་ངོ་ཤེས་མ་ཤེས་པ་ཅིག་རྒན་ལགས་འདུག་མཇལ་མཇལ་བ་ཡིན་ན་རྒན་ལགས་ཀྱིས་ངོ་སྤྲོད་ག་འདྲ་གནང་གི་ཡོད་ན། ད་དེ། ཨ་ལས་དང་པོ་དེ་ནི། མི་དེ་ལ་ཡ་ད་ཤེས་ཡས་ཀྱི་འདོད་པ་ག་རེ་ཡོད་འགྲོ་ཅིག་ཧ་གོ་བ་ཅིག་རེད་བ། རེད། ལའོ། ཁོ་རང་ཤེས་འདོད་ཅན། ཁོ་རང་ང་དགེ་རྒན་ཡིན་པའི་ཆ་ནས་ཤེས་འདོད་ཡོད་ན་ད་ངས་དགེ་རྒན་བྱས་པའི་ལོ་རྒྱུས་དེ་བཤད་རྒྱུ་རེད་བ། ཡང་ཁོ་རང་འཛིན་སྐྱོང་གི་ཐོག་ནས་ཡང་དབྱིངས་འདྲ་ཞིག་ཡོད་ན་ཡང་འཛིན་སྐྱོང་ཐོག་ནས་བཤད་ཡ་རེད། རེད་རེད། རེད། འདི་ནི་ཡང་ཅིག་པའི་སློབ་སྦྱོང་དང་དེ་འདྲའི་ཐོག་ནས་ཅིག་ག་རེ་ཟེར་ད་ཞིབ་འཇུག་བྱས་རེད་བ། དེ་འདྲའི་ཐོག་ནས་བཤད་ན་ཡང་ཅིག་བཤད་རེད་བ། རེད། ད་གལ་ཆེ་ཤོས་དེ་ང་རང་ཁོ་ཚོས་ཅིག་ཤེས་རོགས་བྱས་ན་བསམ་ཡས་ནང་གི་གལ་ཆེ་ཤོས་དེ་སྤྱི་ཚོགས་ཞབས་ཕྱི་ཞུ་ཡས་དེ་རེད། སྤྱི་ཚོགས་ཞབས་ཕྱི་ཞུ་ཡས་དེ། ད་གལ་ཆེན་པོ་ཞེ་པོ་འདུག་ད་ང་རང་བྱེད་ཀྱི་ཡོད་པའི་ཆ་ནས་གལ་ཆེན་པོ་རེད་ཟེར་གྱི་ཡོད་མ་རེད། ད་དུ་ཞིབ་འཇུག་བྱེད་ད་འདི་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ད་དེ་རིང་སང་ལོ་རྒས་འགྲོ་དུས་ཙམ་ནས་ཨོ་ད་ང་ལོ་རྒས་དེ་ཚོ་སྔ་དྲགས་སོང་བསམ་པ་འདྲ་པོ་སྐྱེ་གི་འདུག་བ། ད་དུང་མང་པོ་བྱེད་ཡས་འདུག་བསམ་པ་རེད་ཅེ། ད་སྐྱོ་བོའི་དོན་དག་ལ་བྱེད་ཡས་དེ་རེད་མང་པོ་ཞེ་པོ་འདུག་བསམ་པ་སེམས་ནང་ལ་ད་དུང་མ་མོན་ནས་ཡར་མར་ལོག་ཡོང་པ་རེད་བ། ཨ་ནི་ཞེ་པོ་ཤུགས་ཆེན་པོ་འཁོར་སོང་། ཞེ་པོ་ཤུགས་ཆེན་པོ་འཁོར་སོང་། དེ་འདྲ་སོང་ཙང་ད་ལས་གཞི་གི་ནང་ལོགས་ནས་ཨ་ནི་མི་མང་པོ་ཡང་ཤུགས་ཆེན་པོ་བྱས་ནས་མ་བྱེད་ངེས། ལས་ཀ་འདི་གལ་ཆེན་པོ་ཡིན་པ། གལ་ཆེན་པོ་ཡིན་པ་གང་ཞིག་ལ་ཡང་ཅིག་སྐྱོ་བོ་ལ་ཡང་ཕན་ཐོགས་ཡོད་པ། ཨ་ནི་སྐྱོ་བོ་ལ་ཕན་ཐོགས་དེ་ཅིག་ད་ག་ཚོད་ཁ་ལག་སྤྲད་སྨན་ཅིག་སྤྲད་བཞག་མིན་པ། ཅིག་སྐྱོ་བོ་དེ་ཚོ་ཅིག་ཕུགས་རྒྱང་རིང་པོའི་ཐོག་ནས་ད་ཅིག་ཁོ་རང་ཚོ་རང་རྐང་པའི་སྒང་ལངས་ཐུབ་ཡ་འདྲ་ཅིག་བཟོ་ཡ་ད་དེ་འདྲའི་ཐོག་ལ་བསམ་བློ་བཏང་ན། ཨ་ནི་བླང་དོར་བསྟན་ཡ་ལ་སོགས་པ་སློབ་སྦྱོང་སྤྲད་ཡ་ལ་སོགས་པ་ཚོ་ད་ལྟ་ཞེ་པོ་བྱེད་ཡ་འདུག་ག་འོ་དེ་འདྲ་རེ་ཅིག་བསམ་གྱི་འདུག་ལགས་འོང་བསམ་གྱི་འདུག་ད་ད་ལྟ་བར་དུ་ད་ཉིན་ཅིག་ག་ཚོད་སློབ་སྦྱོང་བྱེད་ཡ་ཙམ་འདྲ་པོ་དེ་1981ལ་བཞག་པ་རེད། 1981ནས་གཞི་ནས་བོད་ཁྱིམ་ལ་ཡ་ཕྱིན་པ་ལས་ཀ་བྱེད་ག་ཕྱིན་པ་རེད་པ། དེ་དུས་ཙམ་ནས་ང་གུང་སེང་ཡིན། ད་འཆམ་ག་ཕྱིན་པ་རེད། དེ་གི་ག་ཚོད་ང་འདི་གྷན་དྷི་གི་འཁྲུངས་སྐར། དེ་སྤྱི་ཟླ་10པའི་ཏ་རིག་2ལ། དེ་ནས་འཆམ་ག་ཕྱིན་ནས། དེ་ནས་ལེགས་བཤད་ལགས་ཟེར་དེ་བྱས་སོང་ནས་ཁོ་རང་དེ་བྱས་ནས། ངས་ང་ཚོ་ལ་བོད་ཡིག་དགེ་རྒན་མ་རག་ཅིག་བསྡད་ཡོད་རེད་ས། སྤྱི་ཟླ་10པའི་ནང་ལ་དུས་ཚོད་འཛིན་གྲྭ་11ལ་ཡ་བོད་ཡིག་དགེ་རྒན་ད་11དུས་12ཆགས་རྒྱུ་རེད་ཤག 11ལ་བོད་ཡིག་དགེ་རྒན་མ་རག་ཅིག་བསྡད་ཡོད་རེད་ས། ངས་ཀྱི་ད་ང་ལས་ཀ་འདི་འདྲ་སྙན་ཞུ་ཕུལ་སྐུ་མཁྱེན་ལས་ཀ་སྤྲད་རོགས་ཅིག་ལབ་ཀྱི་མེད་ད་ཞུས་ཡིན། ད་ཡང་ཁྱེད་རང་ཚོ་བོད་ཡིག་དགེ་རྒན་ཅིག་དགོས་ཀྱི་ཡོད་ན་ཨ་ནི་ཡང་ངས་ཐུགས་ཕན་གསོས་ན་ཨ་ནི་ང་ལ་ཡ་དེའི་སྐབས་སུ་རེ་གསུང་རོགས་གྱིས། ངས་ཀྱི་རྦད་དེ་དགའ་པོའི་ངང་ནས་བཅར་དགོས་ཟེར་ཞུས་ཡིན། འདི་ལ་བྱས་དེའི་སློབ་སྤྱི་ལྷག་བསམ་ཚེ་རིང་ལགས་རེད། སློབ་སྤྱི་ལ་ཞུས་ནས་ལོག་སེ་ཁོ་རང་ཚོ་ལམ་སང་ཤོག་ཟེར་ནས་ང་ད་ག་ཁྱོན་ནས་གལ་ཡོད་མ་རེད་འདུག་ཟེར་ནས་ལས་ཀ་དེ་འགོ་བཙུགས་པ་རེད། ཨ་ནི་དགེ་རྒན་འོས་སྦྱོང་དང་དེ་ཁྱོན་ནས་ཡོད་མ་རེད། དགེ་རྒན་འོས་སྦྱོང་ཁྱོན་ནས་ཡོད་མ་རེད། ད་འདུག་ཟེར་ནས་ལས་ཀ་འགོ་བཙུགས་པ་རེད། བྱས་ཙང་དེ་དུས་ཙམ་ནས་ད་ག་རང་ཡིན། ད་དངོས་གནས་སྤུ་གུ་དེ་གྱད་ད་དཔེ་དགེ་རྒན་མེད་ན་ད་དཔེ་དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་གི་རེད། ད་སྤྱི་ཟླ་10པ་བར་དུ་ལ་ད་དུས་ཚོད་འཕྲོ་བརླག་ཕྱིན་པ་རེད། སྤྱི་ཟླ་10པ་དེ་ཆགས་ནས་སྤྱི་ཟླ་3པ་ནི་ག་འདྲ་སྤྱི་ཟླ་10པ་ཆགས་འགྲོ་གི་11ཆགས་འགྲོ་གི་རེད། ཨ་ནི་སྤྱི་ཟླ་10པ་ལས་མེད་དུས་ཙམ་ནི་ད་ཞེ་དྲག་ཕངས་པོ་རེད་བ། རེད་རེད། ཕངས་པོ་རེད། འདི་ཙང་ད་དེ་དེ་འདྲ་ཞིག་ད་ཁོ་ཚོ་འདི་དགོས་ཀྱི་འདུག་བསམ་ནས་ཡོང་ངེས་མ་གཏོགས་ཡང་ང་རང་དགེ་རྒན་གྱི་ལས་ཀ་ཅིག་དགོས་འདུག་ཨ་ནི་གླ་ཆ་ག་ཚོད་ཡོད་པ་བྱས་ནས་དེ་འདྲ་ཁྱོན་ནས་ཕྱིན་མེད། ཨོ་དེ་འདྲ་ཟེར་ནས། དགེ་རྒན་གྱི་མི་ཚེ་ང་ཚོ་ད་ལས་ཀ་འགོ་བཙུགས་སྟངས་ཁོ་རང་ད་ག་རང་རེད། ཅིག་ཁོ་དགོས་ཀྱི་འདུག་ན་བྱེད་དགོས་ཟེར། ང་ལ་ཡིན་གཅིག་མིན་གཅིག་ལས་ཀ་དགོས་ཡ་གང་མེད་ཟེར། ཨོ་ད་དེ་འདྲ་ཟེར་ཁྱེད་རང་ཚོགས་པ་ནང་ལ་དགོས་ན་འདི་དེ་འདྲ་བྱས་ཟེར་ལས་ཀ་འདུག་འགོ་བཙུགས་པ་རེད། རེད། ད་ལྟ་ཅིག་ག་སྐྱོ་བོ་དང་རོགས་པ་བྱས་ཚང་མ་ལ་ཅིག་སོ་སོ་ལྟ་ནས་ད་འདི་ལ་འདི་དགོས་ཀྱི་འདུག་ད་དེ་སྙིང་རྗེ་དཀའ་ལས་ཞེ་པོ་འདུག་བ། དེ་འདྲ་དེ་ཨ་མོ་དེ་འདྲ་ད་དཔེ་རེད་ཟེར། ད་འགའ་ཤས་ལ་རྒྱགས་དྲགས་པས་ཤི་གི་འདུག་བ། རྒྱགས་དྲགས་ནས་ཤི་གི་འདུག་བ་ལ། ཡང་འགའ་ཤས་ལ་དཔེ་སྐམ་དྲགས་ནས་ཤི་འགྲོ་གི་འདུག་བ། འགའ་ཤས་ཟ་ཡ་མེད་པ་ཤི་འགྲོ། འགའ་ཤས་ནི་ཟ་ཡ་དྲགས་ནས་ཤི་འགྲོ་གི་འདུག་བ། འོ་འདི་དེ་འདྲ་ད་རྦད་དེ་ཆ་སྙོམས་པོ་ཁྱོན་ནས་མི་འདུག་དེ་སོང་ཙང་ད་དེ་འདྲའི་སྐྱོ་བོ་ལ་རོགས་པ་བྱས་ཏེ་གལ་ཆེན་པོ་འདུག་བསམ་པ་འདྲ་པོ་ཅིག་ཨ་ནི་གཅིག་ནི་སོ་སོ་སྐྱོ་བོ་བྱས་ནས་ཡོང་བ་རེད་པ། ཁ་སང་ཞུས་ཡིན་པ། རྦད་དེ་རྦད་ད་ལོ་9་10་11་དེ་བ་ལ་རྦད་སྡུག་པོ་ཞེ་པོ་མྱངས་ནས་སློང་ནས་མི་ཚེ་སྐྱེལ་ནས་དེ་འདྲ་བྱས་ཡིན་པ། འོ་དེའི་ཉམས་མྱོང་འདྲ་བོ་ཅིག་ཐོག་ནས་དེ་སྐྱོ་བོ་ཟེར་མཁན་དེ་དཀའ་ལས་ཁག་པོ་ཡིན་པ་དེ་སེམས་ནང་ལ་ཅིག་མྱོང་ཚོར་ཡོད་པའི་ཐོག་ནས་ཧ་གོ་གི་འདུག་བ། རེད། ལགས་འོང་ལགས་འོང་། རྒན་ལགས། ང་ད་ལྟ་རྒན་ལགས་ཀྱིས་དེ་གསུངས་ས་ད་ལྟ་རྒན་ལགས་ཆུང་ཆུང་སྐབས་སུ་སོ་སོ་ཡིན་པ་ནས་སྐྱོ་བོ་བྱས་བྱས་ཕེབས་སྟངས་བྱུང་། ལགས་འོང་ལགས་འོང་། རྒན་ལགས་ཡང་བོད་ནས་ཕེབས་སྐྱོར་དང་དེ་དུས་ལོ་5་6་ལ། ང་ཡང་8་9་རེད། 8་9་རེད། 8་9་རེད། ལགས་འོང་ལགས་འོང་། ང་ཡང་ད་ལྟ་ལོ་5་6་ལ་བོད་ནས་ཚུར་འབྱོར་སྐྱོར་བ། འོ་རེད། ང་ཚོ་བལ་ཡུལ་ལ་འདུག་ཟེར་ལས། དེ་དུས་འདི་སྐོར་ལ་དེ་གསུང་ན་འགྲིག་རེད་རྒན་ལགས། རྒན་ལགས་ཚུར་བལ་ཡུལ་ལ་ཕེབས་ཚར་སྐབས་སུ་གནས་སྟངས་དང་རྒན་ལགས་ཀྱིས་ འགྲིག་གི་རེད། གདོང་ལེན་གནང་སྟངས་འདི། ལགས་འོང་ལགས་འོང་། ད་ང་ད་ལྟ་ང་ཚོ་དེ་བོད་ནས་ཚུར་ཡོང་དུས་ཙ་ནས་ཡོང་ས་དེ་ཡང་ཅིག་ནུབ་རི་ངོས་ནས་ཚུར་ཡོང་བ་རེད། ནུབ་རི་ངོས་ནས་ཡོང་ཨ་ནི་ནུབ་རི་ལ་ཡ་ཕལ་ཆེར་དབྱར་ཐོག་ཅིག་བསྡད་པ་རེད། ནུབ་རི་ལ་བསྡད། ང་མི་ཚང་ཅིག་གིས་གཡོག་པོ་བཏང་སོང་ཨ། ད་ཞེ་དྲག་གང་ཡོད་མ་རེད་པ། ངའི་ཨ་མ་ལགས་དང་ཁོ་ཚོས་ཀྱིས་ད་ཁྱེད་རང་ཕ་གི་མི་ཚང་དེ་ལ་ཡ་པཱ་ལགས་ཨ་མ་ལགས་བགྲེས་སོང་གཉིས་འདུག་ཁོ་གཉིས་ལ་གཡོག་པོ་རྒྱུག་ག་འགྲོ་རོགས་བྱེད་ཟེར། ང་གཡོག་པོ་རྒྱུག་ག་ཕྱིན་པ་རེད། ཁོ་ཚོས་ལྟ་རྟོག་བྱས། ཁོ་རང་ཚོ་ལྷ་ཁང་ཅིག་འདུག་འདི་གཡོག་པོ་རྒྱུག་བྱས་ནས་གཡོག་པོ་དེ་ཧུར་ཐག་པ་ཐག་རྒྱུག་བྱས་ནས་ཁོ་རང་གཉིས་ང་ལ་འཆམ་པོ་ཞེ་པོ་ཆགས་སོང་། ད་ཁོ་གཉིས་ཁོ་རང་གཉིས་རྦད་དེ་ཟ་ཡ་འཐུང་ཡ་ལས་ང་ལ་གལ་ཆེ་བརྩི་གི་རེད། པད་མ་ཟེར་པད་མ་ཟེར་པད་གཉིས་ཆ་ལོག་གི་འཆམ་པོ་ཞེ་པོ་བྱས་ནས། ད་རྦད་ ང་ཁོ་ཚོའི་སྤུ་གུ་འདྲ་པོ་ཆགས་སོང་། ང་རང་གིས་དཔེ་ཧུར་ཐག་པ་ཐག་འདྲ་པོ་ཅིག་བྱས། ད་རིག་པ་བསྒྲིམས་ནས་ཧུར་ཐག་པ་ཐག་བྱས་ཡོད་ན་མེད་ན་བསམ་བློའི་རང་བཞིན་ཁོ་རང་གིས་ཧུར་ཐག་པ་ཐག་བྱེད་ཡས་དེ་ཡོད་རེད། ཨེ་འདྲ་འདྲ་པོ་བྱས་ནས་ཨ་ནི་ཁོ་ཚོ་ད་ང་ཚོ་མ་དགུན་ཁ་ཀཏ་མན་ཌུ་འགྲོ་ཡས་རེད། ཁོ་ཚོས་སྙིང་རྗེ་ད་པད་མ་ཁྱེད་རང་དཀའ་ངལ་མང་པོ་འཕྲད་ཀྱི་རེད། སྐད་ཤེས་ཀྱི་ཡོད་མ་རེད། དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ཨ་ནི་ཧྲོང་བོ་གིས་ཁྱེད་རང་ལ་ཡང་ནེ་པ་ལི་སྐད་བསླབ་དགོས་ཟེར། ཨ་ནི་ཁོ་ཚོས་ནེ་པ་ལི་སྐད་བསླབ་སོང་ང་། ཟླ་བ་གཅིག་ལྷག་ཙམ་ཅིག་ནེ་པ་ལི་སྐད་བསླབ་རེད། བལ་ཡུལ་མ་འགྲོ་གོང་ལ་ནེ་པ་ལི་སྐད་བསླབ། དེ་ནས་ནེ་པ་ལི་གྲོང་གསེབ་ལ་བཙོང་ཡས་ཀྱི་ང་ཚོས་ཀོ་མ་ཟེར་ནས་གཏོར་མ་ལ་བྱུག་ཡས་བྱུག་ང་། ཨོ་དེ་འདྲས་ཀོ་མ་བྱས། དེ་ནས་ཡང་ཅིག་མེ་རི་ནི་ཤི་ཟེར་ཅིག་ཕྲུ་གུ་འདྲ་པོ་ཅིག་རེད། དེ་འདྲས་དང་དེ་ནས་ཁ་དཀྲིས་འདྲ་པོ་དེ་འདྲས་བཙོང་ཡས་བསྐུར་སོང་། ཁོ་རང་ཚོ་གི་ཐབས་ཤེས་བྱས་ནས། ཨ་ནི་འོ་དེ་ཅིག་ཀོ་མ་དེ་ཚོ་དཔེ་དེ་ནེ་པ་ལི་སྐད་ལ་མ་རང་སྐྱིད་ཟེར་གྱི་འདུག་ཨ། ཨ་ནི་དེ་བུ་མོ་ལོ་གཞོན་ཤོས་དེ་ཚོ་ལ་བཙོང་དུས་ཙ་ནས་ཨ་ནི་འདི་མ་རང་སྐྱིད་རེད་ཟེར། དེ་མ་གི་མཉམ་དུ་སྤྲད་ན་ཨ་ནི་སྐྲ་ཚོ་ཡག་པོ་ཆགས་ཀྱི་རེད་ཟེར། ཀ་པ་ལ་མ་འོང་ཚ་ཟེར་ལབ་དགོས་རེད་ཟེར་ལབ་སོང་ང་། དེ་འདྲ་བྱས་ནས་བལ་ཡུལ་ལ་མར་མ་འཛུལ་གོང་ལ་ཡང་ནེ་པ་ལི་སྐད་ཤེས་ཀྱི་ཡོད་རེད། ཤེས་ནས་ད་ཁོ་གཉིས་སྙིང་རྗེ་ཤ་ཞེན་བྱས་ནས་ལབ་ནས། ད་ཁོ་གཉིས་ང་ཁོ་ཚོའི་ནང་ལ་བཞག་རོགས་བྱེད་ལབ་སོང་། དེ་ཨ་མ་ལགས་བཞག་མ་སོང་ཨ། ཁྱོན་ནས་བཞག་མ་སོང་། ཤེས་ཁོ་ཚོས་བཞག་རོགས་བྱེད། རྗེས་མ་ཁྱེད་རང་ཚོ་ཡོང་དུས་ངས་དཔེ་ཁྱོན་ནས་སྤུ་གུ་སྐྱོན་ཁྱོན་ནས་མེད་པ་ཅིག་ང་ཚོས་བྱམས་པོ་བྱེད་དགོས་ཟེར། ཨ་ནི་ངའི་ཨ་མ་ལགས་ཁྱེད་རང་ཚོ་བྱམས་པོ་བྱེད་དགོས་པ་ད་ང་དཔེ་ངས་ང་ལས་བྱམས་པ་འདྲ་པོ་བྱེད་ཀྱི་རེད་ཟེར། ད་ང་རང་རང་གི་ཤ་ནས་སྤུ་གུ་བྱས་པའི་སྤུ་གུ་ཡིན་ཙང་ང་ཁྱོན་ནས་བཞག་ཐུབ་ས་མ་རེད། དགོངས་པ་ཁྱོན་ནས་མ་ཚོམ་ཟེར་ནས་ཁྲིད་ཕྱིན་པ་རེད། ད་འདི་ཁྲིད་པ་དེ་ཡག་པོ་བྱུང་ཤག་དེ་ནས་ཇོ་ལགས་ཀྱིས་ཉི་མ་ལོ་མན་ཙམ་བསྡད། དེ་ནས་རྒྱ་གར་ལ་སློབ་གྲྭ་བཏང་རེད་བ། མ་སུ་རི་ཧོམ་སི་ལ་སླེབས་པ་རེད། བལ་ཡུལ་ལ་དེ་འདྲ། བལ་ཡུལ་ལ་ཡ་ད་པཱ་ལགས་ཨ་མ་ལགས་ད་ཁོ་ཚོ་སྤུན་ཀྱག་ད་ཚང་མ་ན་ནས། དེ་ནས་ང་གཅིག་པོ་ཐང་ཐང་རེད། ད་དེ་ན་ཡ་རྒྱུ་མཚན་དེ་ག་རེ་འདུག་ཟེར་ན་ཁོ་ཚོས་ཆུ་བཏུང་འདུག་ཨ། བལ་ཡུལ་གྱི་ད་གཙང་པོ་འབྱོར་ཨ། གཙང་པོ་གི་ཆུ་དེ་འདུག་བཏུང་འདུག་བོད་ལ་ཡ་གཙང་པོའི་ཆུ་འདུག་བཏུང་ན་རེད་རེད། ཁ་སྐད་ཡོད་མ་རེད་བ། ལའོ་ལའོ། ད་ཁོ་ཚོས་འདི་གཅིག་པ་རེད་བསམ་ནས་ཆུ་འདི་བཏུང་འདུག་ཨ་ནི་གྲོད་ཁོག་ན། ཚ་བ་འཕར། སྐྱུག་པ་སྐྱུག་མགོ་ན། ཚང་མ་ཨེ་ཨེ་ཟེར་ཤིང་སྡོང་འོག་ལ་བསྡད་བསྡད་ཡོད་རེད་པ། ང་གཅིག་པོ་ང་རང་རྒྱུན་དུ་ནས་གཟབ་གཟབ་བྱེད་མཁན་འདྲ་རེད། ཨ་ནི་ང་ན་མ་སོང་། དེ་འདྲ་བྱས་བྱས་འདི་ནི་ད་ནང་མི་ཚང་མ་ལྟ་རྟོག་བྱས་རེད། ངའི་རྨོ་མོ་ལགས་ཡོད་རེད། ཨ་མ་ལགས་པཱ་ལགས་ཅོ་ཅོ་དེ་འོག་མ་བུ་མོ་ཚང་མ་མི་བཞི་འདུག་ཨ་ནི་ང་ཚོ་དྲུག་ཡོད་རེད། ང་ཐང་ཐང་། ཨ་ནི་ཁ་ལག་སློང་ག་འགྲོ་ཡས་ང་། ཤིང་འདྲུ་ག་འགྲོ་ཡས་ང་། ཆུ་ལེན་ག་འགྲོ་ཡས་ང་། ཁ་ལག་བཟོ་ཡས་ང་། དེ་དུས་ཁང་པ་འགྲོ་དམིགས་བསལ་ཡོད་མ་རེད། ཡོད་མ་རེད། ཤིང་སྡོང་འོག་ལ་བསྡད་ཡོད་རེད་ང་ཚོ། དེ་ལ་དེ་དེ་དུས་ལོ་90། ཚང་མ་རེད། ལ། བོད་ནས་ཕེབས་ཡོད་ཚང་མ་ཤིང་སྡོང་འོག་ལ་བཞུགས། ང་ཚོ་དེ་དུས་ཙམ་ད་འགའ་ཤས་ད་ཐང་ཁང་པ་ན་བསྡད་ཀྱི་འདུག་ཁོ་ཚོ་གཞིས་ཀ་རྩེ་བ་ཁོ་ཚོ་ཁ་ཤས་ཁང་པ་ན་བསྡད་ཀྱི་འདུག་ད་ང་ཚོ་ད་པེ་ཤ་སྤྲད་ཡོད་མ་རེད་པ། རེད་རེད་རེད། དེ་བསྡད་རེད། དེ་ནས་ད་དཀོན་མཆོག་ཁང་དེ་ཁོ་ཚོ་ལ་ཡ་གཡོག་པོ་མ་རྒྱུག་ན་འགྲིག་གི་མ་རེད། སློང་ག་ཕྱིན་ནི་སྐེ་ལ་བྱུ་རུ་འདྲ་པོ་འདྲ་གཅིག་ཏུ་བཙོང་། དེ་གི་ནི་སྨན་འདྲ་པོ་དེ་འདྲ་ཉོས། ཨེ་འདྲ་བྱས་ནས་ནི་དཔེ་སེམས་ཤུགས་མ་ཆག་བྱས་ནས། དགོང་དག་ཉལ་དུས་ད་ནི་གདན་ཡོད་མ་རེད། ཞྭ་ལྷ་ཁང་ལ་ཉལ་བསྡད་རྒྱུ་རེད། ནི་ས་ཕག་འདྲ་པོ་དེ་འདྲ་བཞག་དེའི་སྒང་ལ་ལྷམ་གོག་དེ་བཞག་ཨ་ནི་དེ་ངས་ཉལ་བསྡད་ཀྱི་རེད། ཨ་ནི་ཡང་ཁོ་ཚོ་ཅིག་ང་ན་གི་འདུག་ལབ་ནས་ཡང་མེ་བཏང་ཕུ་ཕུ་མེ་བཏང་ནས་ཆུ་ཚ་པོ་བཟོས་ནས་སྤྲད་དགོས་རེད། སློང་ག་འགྲོ་ཡ། ཤིང་འདྲུ་ག་འགྲོ་ཡ། ཆུ་ལེན་ག་འགྲོ་ཡ། ཁོ་ཚོ་ལ་ཁ་ལག་བཟོ་ཡ། ཨ་ནི་དཔེ་སྤུ་གུ་ལོ་10་11་ཅིག་ལ་ཡ་དཔེ་ལྗིད་ཁོག་ཚ་པོ་རེད་འདུག་ཨ། དགའ་རོགས་ཅིག་ནི་སེམས་ཤུགས་ཆག་འགྲོ་ཆག་འགྲོ་འདྲ་པོ་བྱེད་ཀྱི་འདུག་ཨ། བསམ་ད་ཁོ་ད་ང་དེ་འདྲ་ད་རྟག་པ་འདི་ཡོང་ཐུབ་ས་མ་རེད་བསམ་ནས་དཔེ་སེམས་ཆག་འགྲོ། མི་རྟག་པ་ཟེར་བསམ་བློ་འཁོར་གྱི་འདུག་མི་རྟག་པ་ཟེར་དེ། མི་རྟག་པ་ཟེར་དེ་ད་འགྱུར་བ་འགྲོ་ཡ་ཡོད་པ་ཅིག་གཏིང་རིང་པོ་ད་ཧ་གོ་མ་རེད་དེ། མི་རྟག་པ་ཟེར་འགྱུར་བ་འགྲོ་ཡ་ཡོད་པ་ཅིག་ཧ་གོ་གི་འདུག་བོད་ལ་སྐྱིད་པོ་ཅིག་བསྡད་རེད། ཁོ་འགྱུར་བ་ཕྱིན་པ་རེད་ཟེར། ད་ད་ལྟ་འདི་ལ་ཡང་ད་ལྟ་འདི་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། དེ་མི་རྟག་པ་རེད། དཀའ་ངལ་དེ་མི་རྟག་པ་རེད་ཟེར། དེ་རྟག་པ་བསྡད་ཀྱི་མ་རེད། སོ་སོའི་མཉམ་དུ་རྟག་པ་བསྡད་ཀྱི་མ་རེད་ཟེར། ཁོ་འགྱུར་བ་འགྲོ་གི་རེད་ཟེར། དེ་རྟག་པ་བསྡད་ཀྱི་མ་རེད། འགྱུར་བ་འགྲོ་གི་རེད་ལབ་དུས་སེམས་ཤུགས་འཕར་གྱི་འདུག་ག་མི་རྟག་པ་རེད། དེ་རྟག་པ་སོ་སོ་མཉམ་དུ་བསྡད་ཀྱི་མ་རེད། ཡང་ཉི་མ་གཅིག་ཡག་པོ་ཆགས་སྲིད་ཀྱི་རེད་ཟེར་ནས་ཡང་རྦད་དེ་ཕ་གི་བུ་ཚོ་ཐོག་བསྡད་པ་ཁོ་དཔེ་ཡང་སེ་འདྲ་པོ་བྱེད་ཀྱི་འདུག་མི་རྟག་པ་རེད། ད་གཅིག་བྱས་ན་སྐྱེ་བ་སྔོན་མའི་བག་ཆགས་འདྲ་པོ་ཅིག་ཡོད་སྲིད་ཀྱི་རེད། ཨེ་འདྲ་ཅིག་ཁོ་ནས་ཨ་ནི་དཔེ་སེམས་ཤུགས་མ་ཆག་བྱས་བྱས་བྱས་མཐའ་མ་འགྱུར་བ་ཕྱིན་སོང་ཨ། ཕྱིན་དེ་ནས་ང་ཚོ་འདི་འོ་ཙམ་ཆགས། དེ་ནས་ཕ་རྒྱ་གར་ལ་ཡོང་། སློབ་གྲྭ་ལ་བཅུག་མ་སུ་རི་ཁྱིམ་ཚང་ལ་བཅུག་ང་ཁྱིམ་ཚང་བཞི་པ་སླེབས་རེད། ཨ་ནི་ད་གཟུགས་པོ་ དེ་ནས་ཕེབས་སྟངས་འགྲོ་དེ་ག་འདྲ་རེད། ད་དེ་ནས་ང་ཚོ་ད་ལུང་པ་གཅིག་པ་སྤོ་རོ་ང་དེ་འདྲ་ཅིག་120་ཙམ་ཡོད་རེད། ད་དེ་ཊྲག་ཡོད་རེད། ཊྲག་དོ་པོ་འོར་ས་ཊྲག་དེ་འདྲ་ཅིག་གསུམ་ནང་ལ་བཏང་སོང་། བགོ་བཤའ་བརྒྱབ་ནས། འོ། ཨ་ནི་ད་དང་པོ་མ་ནི་ཇོ་ར་ཁན་ཐོན་དུས་ད་ནི་མི་ཚང་མ་ལོ་མིག་ཆུ་བཏང་གི་འདུག་ད་མང་པོ་ཅིག་སྤུན་ཀྱག་འདྲ་པོ་དང་ངོ་ཤེས་མང་པོ་ཅིག་བསྡད་ཀྱི་ཡོད་རེད་པ། ང་ཚོ་འགྲོ་གི་ཡོད་རེད་པ། ཙི་ད་ངུས་ནས་མིག་ཆུ་བཏང་ནས། ཡང་དགའ་རོགས་ཅིག་ནས་ན་ཀཏ་མན་ཌུ་ཐོན་འགྲོ་ལ་འཛེག་འགྲོ་བྱེད་དུས་ཙམ་ཡང་གཞས་བཏང་གི་འདུག་ཁོ་ཚོ་ནང་གཞས་བཏང་གི་འདུག་གཞས་བཏང་། ད་ནི་དགའ་རོགས་ཅིག་ནས་གང་ག་སྐྱུག་པ་སྐྱུག་ནས། ཨ་ནི་སྐྱུག་པ་སྐྱུག་དུས་ཙམ་ནས་འགའ་ཤས་ཕར་འོག་སུ་སྐྱུག་ཐ་འོག་སུ་སྐྱུག་ཊྲག་ནང་ལ་རྦད་དེ་སྐྱུག་པ་གི་འདྲ་ཁེངས་ནས། མཐའ་མ་འདྲ་བོ་དེ་མི་གི་ས་མཚམས་ལ་སླེབས་སོང་། ས་མཚམས་ལ་ཡང་གཅིག་གི་ཁ་ས་རྒྱ་གར་གཞུང་གིས་ནི་བཀག་སྡོམ་བྱས་སོང་ཨ། བཀག་སྡོམ་བྱས་ནས་ནི་ད་ཐུག་ས་ས་མཚམས་ལ་བཀག་བཞག་དེ་ནི་ཁྱོ་ག་དེ་གྱད་ཚང་མ་ལ་བཅུག་རེད། བཙོན་ཁང་དུ་བཅུག་རེད། སྤུ་གུ་དང་སྐྱེ་དམན་དེ་གྱད་གང་ག་ཞིག་ད་ཤིང་སྡོང་འོག་ལ་བསྡད་བསྡད་པ་རེད། སང་ཉིན་ཞོགས་ཀ་དེ་སྐྱེ་དམན་རིག་པ་གྲུང་བ་དེ་འགའ་ཤས་ད་ང་ཚོ་པུ་ལི་སི་འཁྲིས་ལ་ངུ་ག་འགྲོ་དགོས་ཟེར། ཧིན་དི་གན་ཤེས་ཀྱི་མ་རེད་བ། ངུ་ག་འགྲོ་དེ་ངུ་ག་ཕྱིན་སོང་། ཁོང་ཚོ་ང་ཚོ་སྤུ་གུ་དེ་ཚོ་གང་དོ་པོའི་འཁྲིས་ལ་བཞག་སྟེ་ཁོང་ཚོ་ངུས་ནས། ད་མཐའ་མ་འདྲ་བོ་དེ་མི་བཏང་བཞག་གྲི་ཚང་མ་འཕྲོག་བཞག་བོད་པ་ལ་གྲི་ཡོད་རེད་བ། རེད། རྡོ་གྲི་ཟེར་བ་སྐྱི་གྲི་ཟེར་བ་དེ་ཡོད་རེད་བ། ཁོ་ཚང་མ་འཕྲོག་བཞག་གཞན་བཏང་བཞག་བཏང་། དེ་ནས་ང་ཚོ་པུ་ལི་སི་གཅིག་སྔོན་ལ་བྱས་གཅིག་རྗེས་ལ་བྱས་ནས་ང་ཚོ་བོད་དེ་ལག་ནོར་ནས་བྱས་ནས་པ་ཊན་ཀོཊ་བར་སྐྱེལ་སོང་། ཁོ་ཚོས་རོགས་པ་བྱས་ནས་ལམ་ཁ་ལ་རྒྱ་གར་མི་ཚང་རྒྱུ་རྫིག་པོ་དེ་འདྲས་ཀྱིས་ནི་ཁ་ལག་བཏང་གི། ཁ་ལག་དང་ས་གདན་ཆེན་པོ་དེ་འདྲ་བཏིང་ནས་ཨ་ནི་ཁ་ལག་དེ་འདྲ་ཅིག་བཏང་ནས་ཁ་ལག་སོགས་གྲ་རྒྱས་པོ་ཞིག་བཏང་། ཨ་ནི་ཁོ་རང་ཚོ་མི་ཚང་རྒྱུ་རྫིག་པོའི་མི་དེ་ཚོ་ཚང་མ་ཡོང་ང་ཚོ་ལ་ལག་པ་བྱུག་བྱུག་དང་ཨུ་ཐུག་བྱས། ད་ང་ཚོས་སྐྱབས་བཅོལ་བྱས་ནས་ཡོང་བ་དེ་ཁོ་ཚོས་ཧ་གོ་གི་རེད་བ། ཨོ་དེ་འདྲའི་ཁ་ལག་དེ་ཡག་པོ་ཞིག་བཏང་། ཨ་ནི་པེ་ཤག་འདྲ་པོ་དེ་འདྲ་སྤྲད་སོང་བསམ་གི། འདི། འདི་ཚོ་ཕེབས་ཏེ་ཕྱག་ལས་གནང་ག་ཕེབས་དགོས་རེད། སློབ་གྲྭ་ལ་ཕེབས་དགོས་རེད། ད་ང་ཚོ་ཚང་མ་རྒྱ་གར་ལ་ཡོང་དགོས་རེད། བལ་ཡུལ་བཞག་ནས་ད་ཚང་མ་རྒྱ་གར་ལ་ཡོང་དགོས་རེད། གཙོ་བོ་ནི་སྤུ་གུ་སློབ་གྲྭ་བཅུག་ཡ་རེད་བ། གཉིས་པ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་གྲུབ་པ་རེད་བ། རྒྱལ་བ་རིན་པོ་ཆེ་བོད་རྒྱ་གར་ལ་ཕེབས་གྲུབ་པ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་ཞབས་འོག་ལ་ཚུད་ན་ག་རེ་བྱས་ན་སྡུག་པོ་ཡོང་གི་མ་རེད་བསམ་པའི་བསམ་བློ་དེ་ཡོད་རེད་བ། ཨོ་དེ་བྱས་ནས་ཡོང་བ་རེད། ཨ་ནི་ད་པ་ཊན་ཀོཊ་སླེབས་སོང་ནི་པ་ཊན་ཀོཊ་ནས་རྡ་རམ་ས་ནས་མར་སྐུ་ངོ་དེ་ལ་བཏང་བཞག་ང་ཚོ་སླེབས་པ་ཧ་གོ་ནས། སྐུ་ངོ་དེ་ཚོས་ང་ཚོ་སྤུ་གུ་ཚོ་ཚང་མ་མིང་བྲིས། པ་ཕའི་མིང་དང་ཚང་མ་བྲིས་པར་རྒྱབ་བྱས་སོང་། དེ་ནས་ང་ཚོ་དབྱེ་བ་ཕྱེ་རེད་ད། སྤུ་གུ་ཚོ་ཚང་མ་རྡ་རམ་ས་ལ་ཡར་བཏང་སློབ་གྲྭར་བཅུག་ཡས་བྱས་ནས། ཕ་མ་དེ་ཚོ་ཚང་མ་ལ་ཨ་ནི་ཀུ་ལུ་ངོ་ལ་ཀུ་ལུ་རྒྱུག་ག་བཏང་སོང་ཨ། བཏང་དབྱེ་བ་ཕྱེ་ནས། ང་ཚོ་བྷ་སི་ནང་ལ་འཛུལ། ཕ་མ་ཚོ་སྙིང་རྗེ་ཕྱི་ལོགས་ལ་ཡོད་རེད་བ། ཨ་ནི་ངུས་དེར་ད། སྤུ་གུ་ཚོ་བྷ་སི་ནང་ནས་ངུས། ཨ་མ་དེ་ཚོ་ཚང་མ་བྷ་སི་སྒེའུ་ཁུང་ལ་ཡར་བལྟས་ནས་ཨིན་ཟེར། ད་ག་དུས་ཐུག་གི་ཡོད་ཧ་གོ་ཡ་མ་རེད། ཅི་ཧ་གོ་མ་རེད། ག་བ་སྐྱེལ་གི་ཡོད། རྡ་རམ་ས་ག་བ་ཡོད་མེད་ཧ་གོ་གི་མ་རེད། ད་ཨ་ནི་དེ་འདྲ་བྱས་ནས་ང་ཚོ་ད་ལྟ་རྡ་ཤོད་དེ་དུས་ཟུར་གསོག་ཟེར་གི་རེད། ནས་ཨོ་དེ་དེ་ལ་ཡ་ནི་ང་ཚོ་དགུན་ཁ་ཟླ་བ་གསུམ་བཞི་ཅིག་ཕལ་ཆེར་བསྡད་བཞག་སོང་། ཟུར་བཀག་འདྲ་བོ་བྱས་ནས་བསགས་ནས། དེ་ད་དེ་ནས་ནི་པཱ་ལགས་ཨ་མ་ལགས་ཁོ་ཚོ་ལམ་ཁ་རྒྱུག་འཇོག་གིན་ད་ནང་ཁ་རེད་ཤག་འཁྲིས་ལ་རེད་ཤག་རྡ་རམ་ས་ནས། རེད་དེ་ད་དཔེ་ཐག་རིང་པོ་ཞིག་ཚོར་ནས། ང་ཚོ་ཕར་མ་སུ་རི་བཏང་ག་དེ་བ་ཁོ་ཚོ་ཐུག་ག་སླེབས་སོང་སྟེ། ཨ་ནི་དཔེ་ཐག་རིང་པོ་ཞིག་ཡོང་བའི་སྣང་བ་རེ་བྱེད་འདུག་བྱས་ཏེ་ང་ཚོ་ངའི་ཅོ་ཅོ་དང་ང་གཉིས་ལ་ཡ་ཨ་མ་ཁོ་ཚོས་སྒོར་མོ་10་བཞག་སོང་། སྒོར་མོ་10། ད་སྒོར་མོ་10་དེ་ཞེ་དྲག་མང་པོ་བཞག་རེད་ད། ང་ཚོ་ཉོ་ཆ་འདྲ་པོ་དེ་འདྲ་བརྒྱབ་སྟེ་མ་སུ་རི་ལ་འགྲོ་ག་ལ་ཡ་ད་དུང་ང་ཚོ་ལ་སྒོར་མོ་5་དང་པེ་ཤག་ཏོག་ཙམ་འདྲ་པོ་ཡོད། ད་རི་ལི་ནང་ལ་ཇ་བཏུང་ཡ་འདྲ་པོ་དེ་འདྲ་བྱས་ནས། འོ། མ་སུ་རི་སླེབས་དུས་ཙམ་ནས་ད་དུང་སྒོར་མོ་5་དེ་དངུལ་ལྷག་མ་ཡོད་རེད། དེ་དུས་ཙམ་ནས་བན་རོ་ཊི་དེ་འདྲ་ཅིག་ལ་པེ་ཤག་10་རེད་པ། ཇ་དཀར་ཡོལ་གང་ཡོང་དུས་ན་པེ་ཤག་10་རེད། བྱས་ཙང་ཁོ་སྤྱོད་ཤེས་ཆེན་པོ་ཡོད་རེད། ཨོ་དེ་འདྲ་བྱས་དེ་ནས། ད་ལྟ་བློ་གི་བསམ་བློའི་ནང་ལ་ད་ཕ་མ་ཐུག་གི་མ་རེད་བསམ་པ་རེད་ཅིག་མ་གཏོགས། རྦད་དེ་མགོ་ཚོས་གི་མ་རེད་པ། ས་བཀྲ་གི་ཐོག་ནས་མགོ་ཚོས་གི་ཡོད་མ་རེད། གནས་ཚུལ་གི་ཐོག་ནས་མགོ་ཚོས་གི་ཡོད་མ་རེད། ག་གེ། རེད། ཨ་ནི་ཕ་མ་དེ་ཚོ་ཡི་གེ་ནི་ཤེས་གི་ཡོད་མ་རེད། དེ་འདྲ་ད་དེ་འདྲ་བྱས་ཏེ་ཨ་ནི་མ་སུ་རི་ཁྱིམ་ཚང་ལ་བཅུག་དེ་ནི་དེ་སླེབས་པའི་ཉིན་ཀ་དེ་ཨ་ནི་གཟུགས་པོ་ཆུ་ཚ་པོ་བཀྲུས་སོང་། གཟུགས་པོ་ཆུ་ཚ་པོ་གིས་བཀྲུས། ཨ་ཅོ་བྱས། ཨ་ནི་དེ་འདུག་དེ་ནི་ཁ་ལག་བཀྲུས་ཚར་བ་དང་ཁ་ལག་སྤྲད། ཁ་ལག་དེ་ཡག་པོ་ཞིག་འདུག་དེ་ནས་སོ་སོའི་ཉལ་ཁང་ནང་ལ་བུ་དེ་བུའི་ཉལ་ཁང་འདུག་དེ་བུ་མོའི་ཉལ་ཁང་རེད་ཟེར་བཏང་སོང་། བུའི་ཉལ་ཁང་འགྲོ་དུས་སྤུ་གུ་རེ་རེ་ལ་ཉལ་ཁྲི་རེ་རེ་འདུག་ཉལ་ཁྲི་རེ་བྱས། ཉལ་ཁྲི་སྒང་གདན་བྱས། ལྕགས་ཐག་དཀར་པོ་བཏིང་། སྔས་རིལ་བཞག་ཀམ་བལ་བྱས་འདུག་ད་དེ་གཟུགས་པོ་དེ་བཀྲུས། ཁ་ལག་དེ་གྲོད་ཁོག་བཀྱག་ཉལ་ནས་གདན་དེ་ཡག་པོ་བྱས་ཏེ་གཅིག་གོན་དུས་ཙམ་ནས་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་དེ་སེམས་ནང་ལ་ད་མི་རྟག་པ་ཟེར་དེ་འདྲ་རེད་ཤག་བསམ་སོང་། སྡུག་བསྔལ་མང་པོ་ཡོད་ས་ཅིག་ནས་ཡང་འགྱུར་བ་ཕྱིན་བྱས་ཡག་པོ་ཅིག་ལ་སླེབས་ཀྱི་འདུག་ཟེར། ཡག་པོ་ཅིག་ནས་ཡང་ཡག་པོ་མ་བྱས་ན་སྡུག་བསྔལ་ནང་ལ་སླེབས་ཀྱི་འདུག་ཟེར། ད་དེ་དཔེ་མི་རྟག་པ་ཟེར་དེ་ཡག་པོ་ཞེ་པོ་རེད་ཤག་བསམ་ནས། ད་དཔེ་ད་དངོས་གནས་མ་སུ་ཁ་ས་དེ་བལ་ཡུལ་ལ་བསྡད་དུས་དཀའ་ངལ་དེ་ད་རྦད་དེ་ཕར་ཐག་རིང་པོ་ཕྱིན། ད་སློབ་སྦྱོང་བྱེད་ཡ་གོ་སྐབས་རག་གི་ཡོད་རེད། བསྡད་ས་སྐྱིད་པོ་དེ་འདྲ། ཁང་པ་ཡག་ཁྱིམ་ཚང་ཕ་མ་ཡག་ཁ་ལག་ཡག་དེ་འདྲ་དཔེ་ཡོད་འདུག་ད་རྦད་དེ་མི་རྟག་པ་ཟེར་དེ་འགྱུར་བ་འགྲོ་ཡ་ཡོད་པ་དེ་དཔེ་ཞེ་པོ་ཡག་པོ་འདུག་ཨ་བསམ་པ་དྲན་སོང་། འོ་དེ་འདྲ་བྱས་བྱས་ཏེ་མ་སུ་རི་སློབ་གྲྭ་ལ་སླེབས་པ་རེད། མ་སུ་རི་ཁྱིམ་ཚང་བྱས། དེ་ནས་ཨ་ནི་སློབ་གྲྭ་འདི་མ་སུ་རི་ལ་བྱས། དེ་ནས་དེ་ག་ཚོད་སློབ་གྲྭ་མ་ཐོན་ཚོ་ལ་ནི་མཚན་ཉིད་གྲྭ་ཚང་བཙུགས་པ་རེད་པ། རྡ་རམ་ས་མཚན་ཉིད་གྲྭ་ཚང་བཙུགས་ནས་ང་ཚོ་དེ་དུས་རབ་བྱུང་གྲུབ་ཚར་བ་རེད། བྱས་ཙང་ཨ་ནི་ང་ཚོ་མཚན་ཉིད་གྲྭ་ཚང་རྒན་ལགས་མཉམ་དུ་ལ་ཡ་རྡ་རམ་ས་ལ་ཡ་རིགས་ལམ་སློབ་གྲྭ་ལ་སློབ་སྦྱོང་མཚན་ཉིད་སྦྱང་ག་ཡོང་བ་རེད། མ་སུ་རི་ལ་ཡོད་དུས་རྒན་ལགས་དགེ་འདུན་པ་མ་རེད་པ། དགེ་འདུན་པ་རེད། དེ་དུས་ད་རབ་བྱུང་ཁང་ཁྱིམ་ཚང་ཡོད་རེད་བ། ཁྱིམ་ཚང་གཉིས་པ་དེ་དུས་རབ་བྱུང་ཁྱིམ་ཚང་རེད། ང་ཚོ་དེ་དུས་ད་རབ་བྱུང་ཁྱིམ་ཚང་22་པ་སོང་ཙང་དེ་ལ་བཞག་སོང་། གང་ག་རབ་བྱུང་གང་ག་ཕལ་ཆེར་ང་ཚོ་28་29་ཡོད་བསམ་གྱི་འདུག་ཨོ་དེ་གང་ག་དེ་བཞག་ནས། དེ་ནང་ནས་གང་ག་ད་མི་མཚན་ཉིད་གྲྭ་ཚང་འགྲོ་གི་མ་རེད་བ། རེད་རེད། ད་ང་ཚོའི་རིགས་དེ་རྒན་པ་འདྲ་བོ་དང་ཚོ་ད་ཆ་ཚང་མཚན་ཉིད་གྲྭ་ཚང་རྒན་ལགས་རྒན་བློ་བཟང་རྒྱ་མཚོ་མཉམ་དུ་ལ་ཡོད་པའི་རྡ་རམ་ས་ལ་ཤར་རྒྱག་མཚན་ཉིད་གྲྭ་ཚང་སློབ་སྦྱོང་བྱེད་ག་ཡོང་པ་རེད། ཨ་ལེ་ལགས་སོ། ལགས་འོང་། ཁྱེད་རང་གལ་སྲིད་ངས་གོ་ཡ་ནོར་མེད་པ་ཡིན་ན་ཁྱེད་རང་མ་སུ་རི་ལ་བཞུགས་པའི་སྐབས་སུ་ད་ཕ་མ་ཚོ་ཀུ་ལུ་དང་ཚོར་ཕྱག་ལས་གནང་གི་ཡོད་ར། ཨོ་རེད། ཐུགས་ཁག་ཁག་པོ་ཅིག་ཡོད་དེ་ཡང་ཕ་མ་ཚོ་ཕར་མ་སུ་རི་ལ་ཕར་ཅིག་ཐག་ཉེ་བོ་བཟོ་ཡ་ལ་ཁྱེད་རང་གིས་སྐུ་ལས་སྐྱོན་སྐྱོན་དེ་ཡང་ད་དེ། དེ་རེད། ད་དེ་ད་གཅིག་བྱས་སྤུན་ཀྱག་ཟླ་སྒྲིལ་ཡ་ད་གཉིས་བྱས། ད་སྤུན་ཀྱག་ད་མཚོ་མོ་གི་རྨོ་མོ་དེ་ཌལ་ཧོ་སི་སློབ་གྲྭ་ཡོད་རེད་བ། ད་ང་མ་སུ་རི་ཡོད་རེད། ད་དེ་ཐུག་ག་འགྲོ་ཡ་དཀའ་ལས་ཁག་པོ་ཞིག་རེད། ང་ཚོ་ཐུག་ཡ་ད་སེམས་ཐག་ད་ཕ་མ་ཚོ་ཐུག་ག་འགྲོ་ན་པས་ལོ་གཅིག་གི་ནང་ལོགས་ལ་ཡ། པཱ་ལགས་ལ་སྒོར་མོ་གཅིག་དང་ཨ་ན་བཞི་ཡོད་རེད། ཨ་མ་ལ་སྒོར་མོ་གཅིག་ཡོད་རེད། ད་དེ་ལ་ཁོ་རང་གཉིས་འགྲོ་སོང་བཏང་ནས་པས་བསགས་བཞག་རྒྱུ་དངུལ་དེ་དགུན་ཁ་ང་ཚོ་ཐུག་ག་འགྲོ་སོང་ཆ་ཚང་བཏང་ནས་འདང་གི་མ་རེད་ད། དེ་ཙང་ནི་སྤུན་ཀྱག་ཕ་གི་ཌལ་ཧོ་སི་ལ་གཅིག་ཐུག་ག་ཕྱིན། མ་སུ་རི་ལ་གཉིས་ཐུག་ག་ཕྱིན་ཅིག་དཀའ་ལས་ཡོད་རེད་བ། རེད། དེ་སོང་ཙང་ང་རང་རིག་པ་རེ་བཏང་དེ་ནས་ངའི་སྤུན་ཀྱག་དེ་མ་སུ་རི་ལ་ཟླ་སྒྲིལ་ཐུབ་ན་ཡག་པོ་འདུག་ཟེར་ནས་སློབ་སྤྱི་སྐུ་མདུན་བཅར་ནས། སྐུ་ངོ་ཁྲ་རིང་རེད། ཁྲ་རིང་ནས་སྐུ་ངོ་ཁྲ་རིང་སྐུ་མདུན་བཅར་ནས་ངའི་སྤུན་ཀྱག་ཕ་གི་ཡོད་དེ་ང་དེ་ཡོད། ད་དེ་བས་མཉམ་དུ་ཟླ་སྒྲིལ་རོགས་བྱེད་ཟེར། ཨ་ནི་མི་ཞལ་བཞེས་གནང་ཟེར། ཟླ་སྒྲིལ་ཐུབ་སོང་། དེ་དཀའ་ངལ་གཅིག་སེལ་རེད་བ། ད་དེ་ནས་ད་ཁོང་ཚོ་ད་ངའི་པཱ་ལགས་ལ་ལམ་བཟོ་རྒྱུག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 ་པེ་ཤག་བསགས། དགུན་ཁ་པེ་ཤག་བསགས་རྒྱུག་ད་ཚང་མ་ང་ཚོ་ཐུག་ག་ཡོང་འགྲོ་སོང་བཏང་ཕྱིན་ན་ད་ཅི་ཆོ་མི་འདུག་མ་སུ་རི་ལ་ཡ་ནི་ཀུ་ལུ་རྒྱུག་ཡ་འདུག་བསམ་སོང་། ཨ་བོ་ལས་ཀ་བྱས་འདུག་བ། ད་དེ་སོང་ན་ད་ཁོ་ཚོ་དེ་ཚོ་དབོར་བཞག་ན་ཡག་ཤོས་རེད་ཤག་བསམ་ནས། ཨ་ནི་ཡང་ངས་ཅོ་ཅོ་བཏང་ནས་ཨ་མ་དང་པཱ་ལགས་གཉིས་ཆར་ཚུར་འཐེན་ཤོག་ལབ་ཡིན། ཚུར་ཁྲིད་ཤོག་ཟེར། དེ་ལ་ལས་ཀ་ནི་འདུག་ཟེར། ད་ཁང་པ་བསྡད་ས་བཟོ་དགོས་རེད་བ། ཁང་པ་ཁྱོན་ནས་ཡོད་མ་རེད། ད་ཁང་པ་བཙལ་ག་ཕྱིན་ཕྱིན་ཕྱིན་བ་ཕྱུགས་བཏགས་ས་ཅིག་རག་སོང་། བ་ཕྱུགས་བཏགས་ས་སྒོ་མེད་རྒྱུ་ཅིག་ཟླ་བ་ལ་ཁང་གླ་སྒོར་མོ་5་ཡིན་ས། ཁང་གླ་སྒོར་མོ་5་ཡིན་ས། ད་ཁང་གླ་སྒོར་མོ་5་འགྲིག་གི་འདུག་ཨ་ནི་ད་འདི་བ་ཕྱུགས་བཏགས་ས་ཁང་པ་དེ་གཙང་མ་བཟོས་ནས་པས་ཁོ་གཙང་མ་གཙང་བཟོས། ད་ཁོ་ལ་སྒོ་ཡོད་མ་རེད་བ། ཡང་ཅིག་ཞོགས་ཀའི་དགོང་དག་སློབ་གྲྭར་འགྲོ་བའི་ཞོར་ལ་ལྕགས་ལེབ་ལེབ་འདྲ་བོ་དེ་འདྲས་དང་དེ་འདྲས། ཐོག་ཁོ་ཐོག་གི་ལྕགས་གོག་དེ་ཡོད་དེ་རུག་རུག་བཟོས་ནས་ཁོ་རྡོ་འོག་ལ་མནན་ནས་བཞག་མནན་བཞག་ཨ་ནི་ལྕགས་སྐུད་འདྲ་བོ་དང་ག་རེ་ཐུག་ན་ཁོ་རྡོ་འོག་མནན་བཞག་གཟའ་ཉི་མའི་ཉིན་ཀ་དེ་ཨ་ནི་ཡ་སྒོ་བཟོ་བ་བྱས་ནས་ནང་ལ་སྒོ་བཟོ་བ་བྱས། ཨ་ནི་ཁོ་ཤིང་སྡོང་ཡལ་ག་འདྲ་བོ་དེ་ནས་བཅད། དེ་ལ་ཡ་དེ་ལྕགས་རུ་ཚོ་ཕར་ལྕགས་སྐུད་ཕར་ཚུར་འཐེན་ནས་སྒོ་དེ། སྒོ་ཡར་ཕྱེ་དུས་ཙམ་ནས་ཨར་ཨར་ཟེར་མཁན་ཅིག་མར་ཕྱེ་དུས་ཙམ་ནས་ཨར་ཟེར་མཁན་ཅིག་སྒོ་ཅིག་བཟོ་ཐུབ་སོང་། ཁོ་ལ་ལྕགས་ཀྱི་ཨ་ལོང་འདྲ་ཅིག་བཟོས་ནས་ཨ་ནི་སྒོ་ལྕགས་རྒྱག་ཡ་ཡོད་པ་འདྲ་ཅིག་བཟོས་བྱས་ནས་ནང་ལོགས་གད་ཕྱིས་བྱས་བྱས་ནས་དེ་འདྲ་ཅིག་བཟོ་ཐུབ་སོང་། ཨ་ནི་ཁང་གླ་སྒོར་མོ་5་རེད་བ། དེ་འདྲ་བྱས་དེ་ནི་ཕ་མ་ཚོ་ཚུར་སྐད་བཏང་རེད། དང་དེ་ལས་ནི། དེ་ངའི་ཨ་མ་ལགས་པས་ངུས་སོང་། བས་དེ་གཅིག་ནས་ད་ཁང་པ་གི་གནས་སྟངས་དེ་སྐྱོ་པོ་དེ་ཡོད་རེད། ཡིན་ནའི་གུར་འོག་ལ་བསྡད་པ་ལས་ད་ཁང་པའི་ནང་ལ་བསྡད་དེ་ཏོག་ཙམ་ཡག་ག་ཡོད་རེད་པ། ཁོ་ནང་ལོགས་གཙང་མ་བཟོས་ཡོད་རེད། གཅིག་རྡོ་གི་ཅོག་ཙེ་འདྲ་པོ་དེ་འདྲ་བཟོས། ཉལ་ཁྲི་དེ་ཚོ་བཟོས། དེ་ཉལ་ཁྲི་དེ་ཚོ་རྡོ་བསྒྲིགས་ནས་དེ་ནང་ལོགས་ལ་ལུག་གི་རིལ་མ་འདྲ་པོ་བརྒྱངས་ནས། ཨེ་འདྲ་བྱས་ནས་བས་དེ་ཏག་ཏག་བཟོས་ཡོད་རེད་ད། དེ་ཚོ་མཐོང་ནས་ངའི་ཨ་མ་ལགས་ངུས་སོང་། སྙིང་རྗེ་སེམས་པ་དགའ་ནས། རེད། སྤུ་གུའི་མཉམ་དུ་སླེབས་པ་གཅིག་བསྡད་ས་ཅིག་གྲ་སྒྲིག་བྱས་བཞག་ཡོད་པ། ཨ་ནི་དེ་ཚོ་ཚང་མ་ཅིག་ཧ་གོ་ནས་ཐབ་བརྒྱབ་བཞག་རེད། ངས་འདམ་བག་གི་ཐབ་ཅིག་བརྒྱབ་ཡོད། མེ་བཏང་ས་ཐབ་བརྒྱབ་ཡོད་དེ། དེ་ང་ཉམས་མྱོང་ཞེ་པོ་ཡོད། དེ་ག་ས་ཕ་ཡུལ་བསྡད་དུས་ནས་དེ་ཐབ་བརྒྱབ་ཡོད། དེ་འདྲ་ཐབ་བརྒྱབ་བྱས་ནས་ཨ་ནི་དེ་ང་ཚོའི་ཁྱིམ་ཚང་གི་འཁྲིས་དེ་རེད། ཨོ་དེ་སོང་ཙང་ནས་ཁོ་རང་གཉིས་དགའ་ནས་ཡོང་། ངས་ཅོ་ཅོ་གི་ལེན་ག་ཕྱིན། ངས་གྲ་སྒྲིག་བྱས་བྱས་ནས་ཨ་ནི་དེ་འདྲ་སླེབས་ཏེ་ང་ཚོ་གང་ག་འཛོམས་པ་དང་ངའི་སྤུན་ཀྱག་ཌལ་ཧོ་སི་སློབ་གྲྭ་ཡོད་པ་དེ་མ་སུ་རི་སླེབས། པཱ་ལགས་ཨ་མ་ལགས་དེ་ཀུ་ལུ་རྒྱུག་ས་ནས་ཚུར་སླེབས་ནས་མ་སུ་རི་སླེབས། ཉི་མ་ཉི་མ་ལས་ཀ་བྱེད་ས་ནི་རག་གི་འདུག་ཨ། ཀུ་ལུ་བྱེད་ས་རག་གི་འདུག་ཨ་ནི་གང་ག་མཉམ་དུ་ཅིག་སླེབས་པ་རེད། ཨོ་དེ་འདྲ་བྱས་ནས་ཐབས་ཤེས་འདྲ་པོ་ཞེ་པོ་བྱས་ཡིན་ལོ། ད་དེ་འདྲ་ད་མ་ད་དེ་འདྲ་ད་བཟོ་ཡ་མ་ཞིག་བྱས་ཡོད་རེད། ཨོ་ད་དེ་དུས་ད་ནི་ལོ་ཕལ་ཆེར་15་ཡིན་ན། 14 15་ཡིན་འགྲོ། རེད། དེ་འདྲ་རེད་ཅིག་རེད། ཆེན་པོ་མ་རེད། རེད། སྤུ་གུ་ཡིན་དུས་ད་དེ་ཡང་བསམ་བློ་འཁོར་བ་དེ་དཔེ་དེ་ལ། དེ་དཔེ་གྱོང་པོ་རེ་ཞིག་ཡོད། ཨ་ནི་ཁྱིམ་ཚང་གི་སྤུ་གུ་དེ་ཚོ་བུ་གི་བཅུ་དཔོན་འདྲ་བོ་དེ་ང་རེད། ཁྱིམ་ཚང་བུ་གི་བཅུ་དཔོན་དེ་ང་རེད། ངའི་མིང་ཁོ་རང་བཅུ་དཔོན་ལགས་ལབ་ཀྱི་རེད། ཁྱིམ་ཚང་བཞི་པ་ཚོ་སུ་ཐུག་ན་ཡིན་ང་ལ་བཅུ་དཔོན་ལགས་བཅུ་དཔོན་ལགས་ལབ་ཀྱི་རེད། རེད། ཨ་ནི་བཅུ་དཔོན་ཨ་ནི་སྒྲིག་འཛུགས་ཚོ་ཡག་པོ་ནི་ད་ངས་འདི་ཅིག་རེད། སྡུག་པ་ཅིག་ལ་སྡུག་པ་ཟེར་མ་རེད་ད་ཡག་ལ། བུ་གི་བུ་དེ་ཚོ་གི་སྒྲིག་ཆས་ཚང་མ་ངས་བཀྲུ་གི་རེད་ད། བདུན་ཕྲག་གཅིག་ནང་སྒྲིག་ཆས་ཆ་ཚང་བཀྲུ་དགོས་རེད་པ་ད། སྟོད་ཐུང་གོས་ཐུང་ད་ཚོ་ཚང་མ་རྦད་དེ་དབུ་སུ་ད་ཚང་མ་ངས་བཀྲུ་གི་རེད། ང་རང་རང་གིས་བཀྲུ་གི་རེད་ད། ལག་པས་བཀྲུས་ནས་ཨ་ནི་སྐམ་སྟབས་ཚིག་རྒྱབ། གཟའ་ཟླ་བའི་ཉིན་ཀ་དེ་པས་ཞོགས་ཀས་སྔ་པོ་ནས་པས་གྲ་སྒྲིག་ཆ་ཚང་བྱས་ནས་ཁོ་ཚོ་གོན་ཆོག་ཆོག་བཟོས་བྱས་རེད། ད་གང་ཤེས། རྒྱུ་མཚན་ཧ་གོ་མེད། ཨ་ནི་བུའི་ཉལ་ཁང་ཁང་པ་འབྱོར་བ། ཁང་པ་ཁོ་ངས་གད་ཕྱིས་བྱེད་ཀྱི་རེད། གད་ཕྱིས་བྱེད་པའི་ཞལ་ལག་ཚོ་དཔེ་དབྱིན་ཇི་གི་ཞལ་ལག་རེད་བ། པང་ལེབ་ཚོ་ཡག་པོ་ཞེ་དྲག་འདུག་དེ་ཚོ་དཔེ་པང་ལེབ་གཙང་མ་ཕྱིས་ནས་འདི་བྱས་ནས་དཔེ་ག་ད་བུ་གི་ཉལ་ཁང་གི་འགན་ཆ་ཚང་འཁྱེར་བ་འདྲ་བོ་རེད། ཨ་ནི་ད་དེ་བྱས་བསྡད་ཀྱི་རེད། ནི་པཱ་ལགས་ཨ་མ་ལགས་ཁོ་ཚོ་གིས་དེ་ཡག་པོ་བརྩི་གི་རེད། ཨ་ནི་སྤུ་གུ་དེ་ཚོ་གིས་ཁ་ལ་མ་ཉན་པ་འདྲ་བྱེད་ཀྱི་མི་འདུག་ཨ་ནི་ང་རང་དཔེ་འགན་འདྲ་ཞིག་འཁྱེར་ནས་དང་བླངས་འདྲ་ཞིག་བྱས་ནས་འོ་ཨེ་འདྲ་བྱས་ནས་དཔེ་བུ་དེ་ཚོ་གི་དུག་ལོག་ཚང་མ་ངས་བཀྲུ་གི་ཡོད་རེད། ད་སྒྲིག་ཆས་ཚོ་ཚང་མ་ངས་བཀྲུ་གི་ཡོད་རེད། བཀྲུས་སྐམ། གཟའ་ཟླ་བའི་ཉིན་ཁ་སྟབས་བདེ་རྒྱབ་སོ་སོའི་འཁྲིས་ལ་ཏག་ཏག་བཞག་བྱེད་ཀྱི་ཡོད་རེད། ལགས་འོང་ལགས། ད་དེ་ག་རེ་བྱས་ནས་བྱས་རེད་ལབ་ན། ཕལ་ཆེར་ང་ལ་ལན་ཡོད་མ་རེད། ཧོ། ལགས་འོང་། རྒན་ལགས་ད་ལྟ་གཞུག་གུ་བོད་ཁྱིམ་ལ་ཕྱག་ལས་གནང་བའི་སྐབས་སུ་ང་ཚོས་ད་གི་ནམ་རྒྱུན་ཡིན་ན་ཕྱག་ལས་གཅིག་ཡིན་ན་ཕྱག་ལས་གཅིག་གནང་གི་ཡོད་རེད། དགེ་རྒན་ན་དགེ་རྒན་ཕྱག་ལས་གནང་གི་ཡོད་རེད། རྒན་ལགས་བོད་ཁྱིམ་ལ་ཡོད་དུས་ཡང་ཕྱག་ལས་སྣ་མི་འདྲ་10་གནང་གི་ཡོད་ཟེར། དེ་ཞིག་བྱས་རེད་མོ། ད་ང་ཚོ་རྡ་རམ་ས་བོད་ཁྱིམ་ལ། ལགས་འོང་། རྡ་རམ་ས་བོད་ཁྱིམ་སླེབས་དུས་ཙམ་ནས་ད་བསྐོ་ཡ་དེ་ད་དགེ་རྒན་བསྐོས་པ་རེད་བ། བོད་ཡིག་དགེ་རྒན་བསྐོས་རེད། ཨ་ནི་བོད་ཡིག་དགེ་རྒན་བསྐོས། ད་ཡིན་ན་ཡང་ལས་ཀ་བྱེད་མཁན་ལས་ཀ་སྣེ་ཁ་རེ་རེ་ལ་ལས་བྱེད་བསྐོས་ཐུབ་ཡ་ཡོད་མ་རེད་བ། རེད། དེ་དུས་ང་ཚོ་དགེ་རྒན་རྦད་དེ་PhD་ཐོག་བསླབ་མཁན་དེ་ཚོ་ལ་སྒོར་མོ་500་ག་ཚོད་རེ་གཅིག་རེད། 550་ཡིན་ན་གཅིག་རེད། གླ་ཆ་གོ། ཨ་ནི་ད་གཞན་དག་པའི་དགེ་རྒན་མང་པོ་བསྐོས་ཐུབ་ཡ་ཡོད་མ་རེད་བ། དེ་སོང་ཙང་དེ་ནས་དེ་གི་བསམ་བློ་དེ་དེ་འཁོར་འདུག་ད་ལས་ཀ་དེ་སྤུ་གུ་ཡོད་ཚར་བ་བྱས་ལས་ཀ་མང་པོ་ཞིག་ཡོད་རེད་བ། རེད་རེད། དེ་ཚོ་ད་བྱེད་དགོས་རེད་བསམ་ནས་ལས་ཀ་དཔེ་མང་པོ་ཞིག་བྱས་ཡིན། ཁྱོན་ནས་དཀའ་ལས་ཁག་པ་ཟེར་དེ་དཔེ་དེ་ཀླད་པའི་ནང་སླེབས་མ་ཡོང་། ག་དཔེ་དེ་ཨ་ནི་རྐང་པ་མགྱོགས་པོ་ཞིག་ཡོད་རེད་བ། ང་ལ་ཡ་འདི་ལབ་གི་རེད་ཁ་ས། མ་རུ་ཏི་ཡོད་རེད་བ། མོ་ཊ་མ་རུ་ཏི། མ་རུ་ཏི་དམར་པོ་ལབ་གི་རེད་སྤུ་གུ་ཚོ་གི། རེད་མ་རུ་ཏི། ཆུ་རྐང་པ་མགྱོགས་པོ་ཡོད་རེད། ཆུང་ཆུང་འདྲ་པོ་བྱས་མགྱོགས་པོ་ཡོད་རེད་བ། ཡ་ཡ་འགྲོ་མ་བྱེད་ཁོ་མིང་གོ་དེ་བཏགས་བཞག་རེད་ད། རེད་རེད། ད་ངའི་མདུན་ལ་རྒན་སྐུ་ཞབས་ལགས་ལབ་གི་རེད། ཤེས་ཅི་ད་རྒྱབ་ལོགས་དེ་བ་ལ་ནི་རེད་མ་རུ་ཏི་ལབ་གི་རེད། ལས་ཀ་ཞེ་པོ་བྱས་ཡིན། དཔེར་ན་ཅིག་གལ་ཆེ་ཤོས་དེ་ལ་སྒྲིག་འཛུགས་ལྟ་རྟོག་བྱེད། ཨ་ནི་རིག་གཞུང་གི་ལྟ་རྟོག་བྱེད། དེ་ནས་དཔེ་དེ་བོད་དོན་དང་འབྲེལ་བའི་ཨ་ནི་འགྲེམས་སྟོན་གྱི་བྱེད། དེ་གཏམ་བརྗོད་བྱེད། ཨ་ནི་གཞས་སྣ་འཁྲབ་སྟོན་བྱེད། ཨ་ནི་བོད་ཉལ་ཁང་གི་འགན་འཛིན་ད་ཡིན་པ་བྱས། རེད། དགེ་རྒན་ཡིན་པ་བྱས། ཨ་ནི་བོད་ཡིག་དགེ་རྒན་གྱི་ཚོགས་ཆུང་། ཨ་ནི་བོད་ཡིག་དགེ་རྒན་དང་འབྲེལ་བའི་ལས་འགུལ་ག་རེ་ཡིན་ན་དཔེ་དེ་ཕལ་ཆེར་ངས་བྱེད་ཀྱི་རེད། འདི་ལས་ཀ་དཔེ་དེ་ཁག་10་དུ་བྱས་རེད། ཁྱོན་ནས་དཀའ་ལས་ཁག་ཟེར་ནས་ཁྱོན་ནས་ལབ་པ་མ་མྱོང་། རེད། གླ་ཆ་མི་འདུག་རྗེས་རྗེས་དེ་བ་ད་འགའ་ཤས་གླ་ཆ་རྩེ་མང་པོ་བརྒྱབ་དེ་ལས་ཀ་བལྟས་ཟེར་ནས་གླ་ཆ་དགོས་ལས་ན་ཨ་ནི་བལྟས་བུ་ཚོ་དོགས་གི་འགྲོ་བྱེད་ཀྱི་འདུག་ཨ་ཙི་ད་ང་ཚོ་དེ་འདྲ་ཁྱོན་ནས་བྱེད་མ་མྱོང་བསམ་པ་རེད་ཅེ། རེད། དེ་ལས་མང་ང་དཔེ་དེ་ལས་ཀ་དེ་ལས་མང་ང་དཔེ་གནད་ཀ་ལྔ་དྲུག་གི་མང་ང་བྱས་ནས་གླ་ཆ་རྩེ་བཅད་བརྒྱབ་མ་མྱོང་ཨ། ད་ལྟ་ང་ཚོ་ད་དྷ་རི་ས་ཕ་གའི་ཤི་ཀ་གོ་ལ་འདུག་རྒན་ཤེས་རབ་རྒྱ་མཚོ་ཞུ་མཁན་ཅིག་མ་སུ་བོད་ཁྱིམ་གྱི་ཚན་རིག་དང་ཨང་རྩིས་དགེ་རྒན་རེད། རྒན་ཤེས་རབ་རྒྱ་མཚོ་ཟེར་མཁན་ང་གཉིས་ལས་ཀ་མཉམ་དུ་ཞེ་པོ་བྱེད་ཀྱི་རེད། ཁོ་རང་ཁི་རི་ཨེ་ཊིབ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་གཏམ་བརྗོད་དེ་འདྲ་ད་ང་ཚོ་དེ་འདྲ་ཨིན་ཇི་སྐད་ནང་ནས་བི་ཤབ་ཀེན་ཌལ་སི་ཊིག་ཟེར་གྱི་བ། འོ་དེ་ང་ཚོས་བོད་སྐད་ལ་བསྒྱུར་རེད། ཨིན་ཇི་སྐད་ནས་བོད་སྐད་ལ་བསྒྱུར། ཨ་ནི་ཁོ་ཚོ་འཁྲབ་ནས་ཨ་ནི་ཁོ་ཚོས་ཁ་ས་པ་སུ་མི་ཟེར་གྱི་བོད་སྐད་བརྒྱབ་ནས་ཨ་ནི་འཁྲབ་ནས་ཡག་པོ་ཞིག་བཟོས་རེད། ང་ཚོ་ད་རྒན་ལགས་ཁི་རི་ཨེ་ཊིབ་ཡོད་རེད་བ། རེད་རེད། ཨ་ནི་ང་ཚོ་ཕར་ཕར་ཕར་བྱས་ཨ་ནི་ཚན་རིག་སློབ་ཚན་གང་ག་ལོ་བོད་སྐད་ནང་བསྒྱུར་ཡ་ཚོ་ང་གཉིས་འགོ་བཙུགས་པ་རེད། ད་རྒན་ཤེས་རབ་རྒྱ་མཚོ་གཙོ་བོ་དེ་རེད། རེད། ད་ང་ཡི་འདུག་ཕྱག་རོགས་ཞུས་ནས་ཨིན་འདྲ་བྱས་ཨ་ནི་དེའི་བསླབ་ཡའི་ཆེད་དུ་ད་དགེ་རྒན་འོས་སྦྱོང་དེ་བཙུགས་པ་རེད་བ། བུ་གསོ་ཁང་གི་འོ་དེ་ད་དང་པོ་དགེ་རྒན་འོས་སྦྱོང་སྤྲད་མཁན་ལྟེ་བ་དེ་ང་རེད་ནོ། བྱས་ཙང་ད་དཔེ་དེ་TTC་ཐོན་མཁན་སློབ་གྲྭ་ཐོན་མཁན་ཚོ་གི་བོད་སྐད་ནང་ལ་ཡག་ནི་ཚན་རིག་བསླབ་ཐུབ་མི་འདུག་ཨ། དེ་བསླབ་ཐུབ་ཡའི་ཆེད་དུ་ཨ་ནི་བུ་གསོ་ཁང་གི་དགེ་རྒན་འོས་སྦྱོང་བཙུགས་ར། TTC་བཙུགས་རེད། དེ་སྟབས་ཁོ་ཚོ་བོད་ཡིག་ཡར་རྒྱས་བཏང་ཨ་ནི་བོད་ཡིག་གི་ཐོག་ནས་ཨ་ནི་ཚན་རིག་ཨང་རྩིས་ཚོ་བསླབ་ཐུབ་ཡ་ཚོ་བཟོས་རེད། དེ་ཚོ་ད་ངས་ཀྱི་ཨོ་ཚོ་ཞབས་ཕྱི་ཞུས་ཡོད་རེད། ལགས་འོང་། རྒན་ལགས་ད་ལྟ་བོད་ཁྱིམ་ལ་བཞུགས་པའི་སྐབས་སུ་ད་འགན་འཛིན་ནང་ལོགས་ལ་ཕྱག་ལས་རྒྱུན་རིང་པོ་གནང་འདུག་ལགས་འོང་། ཨ་ནི་མ་ཟད་ད་ལྟ་བོད་གཞུང་རང་ནས་དེ་དུས་ད་ལྟ་འགན་མང་པོ་བསྐུར་འདུག་ལགས་རེད། ནང་ལ། ནོ། འོ་འདི་ཡི་ད་ཕྱག་ལས་འདི་ཚོ་རྒྱུན་རིང་པོ་ད་འདུག་སེ་ཕྱག་ལས་གནང་ཡོད་ར། ལགས་རེད། ཡིན་ལ་དེ་ན་མ་ཕྱི་བལྟས་བྱས་པ་ཡིན་ཟེར་ན་ང་ཚོའི་གི་བཙན་ད་ང་ད་ལྟ་འདི་ང་རང་དབྱིངས་འདྲ་པོ་ཡོད་ས་འདི་ག་རེ་ཟེར་སློབ་དེབ་རེད། ད་སློབ་དེབ་དེ་ལ་ཡང་སློབ་དེབ་ཚོགས་མི་བྱས་ཅིག་ཡུན་རིང་པོ་ཕྱིན་པ་རེད། ཨ་ནི་སློབ་དེབ་ཚོགས་མི་དེ་ལ་ཡང་པ་ར་ཅིག་ལ་ཡང་མཐོ་རིམ་སློབ་དེབ་ཚོགས་ཆུང་ཟེར་དེ་འདྲ་མ་རིང་ཙམ་བཙུགས་སོང་། དེ་དུས་ང་ད་སློབ་དེབ་ཚོ་བསྐྱར་ཞིབ་བྱས་དང་ཚོ་བཟོ་ཡ་དེ་འདྲ་ཐོག་ལ་ཤུགས་ཆེན་པོ་བརྒྱབ་པ་རེད། དེ་ནས་ད་གནད་འགག་ཆེ་ཤོས་འདྲ་པོ་གཅིག་ག་རེ་ཟེར་ཨ་ནི་འདི་རེད། ང་ཚོ་གི་བུ་གསོ་ཁང་འདྲ་པོ་གཅིག་ཆ་བཞག་ན། སློབ་གྲྭ་གཅིག་པོ་མ་རེད་བ། བུ་གསོ་ཁང་དེ་སློབ་གྲྭ་གཅིག་པོ་མ་རེད་བ། སློབ་གྲྭ་གཅིག་པོ་ཡིན་ན་སྤུ་གུ་ཚོ་སློབ་འཇུག་བྱས་སློབ་སྦྱོང་སྤྲད་ཡང་ཕ་མས་གུང་སེང་བཏང་བཞག་རེད་བ། རེད། དེ་ཡོད་མ་རེད་བ། རྦད་དེ་སྤུ་གུ་དེ་ཚོ་ནང་ཟིན་ནས་བུ་གསོ་ཁང་རེད། དགེ་རྒན་ཟེར་ན་ཡང་ཕུན་ཚོགས་སྒང་རེད། ཕ་མ་ཟེར་ན་ཡང་ཕུན་ཚོགས་སྒང་རེད། སྨན་ཁང་ཟེར་ན་ཕུན་ཚོགས་སྒང་རེད་བ། རེད། ཚང་མ་ལྟ་དགོས་རེད་བ། རེད། བྱས་ཙང་དེ་ལས་ཀ་དེ་ལ་དཔེ་གཟི་བརྗིད་ཞེ་པོ་མཐོང་སོང་། གཟི་བརྗིད་ཞེ་པོ་མཐོང་སོང་། འདི་སྔར་བོད་ནས་སླེབས་མཁན་མང་པོ་ཞེ་པོ་ཡོད་རེད་བ། རེད་རེད། དགོང་དག་དེ་བ་སྙིང་རྗེ་དཀོན་མཆོག་ད་ཡིག་ཚང་གྲོལ་ནས་ཡོང་དུས་དེ་ངའི་སྒོ་འགྲམ་དེ་བ་ཕྲུ་གུ་ལྔ་དྲུག་སྒུག་བསྡད་ཀྱི་རེད་ངུས་ནས། ཨ་མ་དྲན་གྱི་འདུག་ཟེར། ཨ་ཅག་དྲན་གྱི་འདུག་ཟེར་ངུས་ནས། ཨ་ནི་ཡར་སྐད་བཏང་བག་ལེབ་འདྲ་ཞིག་སྤྲད། མར་འདྲ་བྱུགས་ནས་སྤྲད། ཨ་ནི་ཇ་འདྲ་བཏུང་། ཨ་ནི་སྐད་ཆ་འདྲ་ཞིག་ལ་ཡང་མར་བཏང་མར་བཏང་དགོས་རེད་བ། ཨེ་འདྲ་བྱས་ནས། དེ་ནས་ད་སེམས་པ་སྐྱོ་ཤོས་ཅིག་ལ་ག་རེ་འདུག་ཟེར་ན། ཕྲུ་གུ་སྐྱེས་ནས་ཉི་མ་10་འགྲོ་གི་རེད་ད། ཨ་མ་བོད་ལ་ལོག་དགོས་འདུག་ཕྲུ་གུ་ཉི་མ་10་ཕྱིན་ཆོག་དེ་སྐུ་མཁྱེན་ཕུན་ཚོགས་སྒང་ལ་བཅུག་རོགས་བྱེད་ཟེར། ཉི་མ་10། བདེ་ལེགས་སྨན་ཁང་སྐྱེས་འདུག་བ། ད་རྗེས་ལ་ལོ་རྒྱུས་ཉན་ཉན་དུས་ཙམ་ནས་ཨ་མ་འདི་བོད་ལ་ཕྲུ་གུ་གཉིས་རེ་གསུམ་རེ་ཅིག་འདུག་བ། ད་དེ་དུས་སྐྱེ་ཆོག་གི་མི་འདུག་བ། བཞི་དང་ལྔ་སྐྱེ་ཆོག་གི་ཡོད་མ་རེད་བ། བྱས་ཙང་ཨ་མ་དཔེ་སྦྲུམ་མ་ཆགས། ཨ་ནི་ཕྲུ་གུ་དེ་དཔེ་སྐྱེ་མ་ཐུབ། ཨ་ནི་ཕྲུ་གུ་དེ་ཚོས་ཨ་མ་སྦྲུམ་མ་ཡིན་པ་ཧ་གོ་གི་འདུག་བ། ད་གལ་ཏེ་དེ་ཨ་བོར་ཤན་བཏང་ན་ཕྲུ་གུ་དེ་ཚོས་རྗེས་ལ་ཡ་ཨ་མ་ལགས་ཁྱེད་རང་ང་ཚོའི་སྤུན་ཀྱག་ཅིག་བསད་ཡིན་པ་ཟེར། ལབ་སྲིད་ཀྱི་རེད་ཟེར་ཨ་མ་དེས་ལབ་སོང་ཨ། ད་དེ་ནང་པའི་ཆོས་ཀྱི་ཐོག་ནས་ཞེ་དྲག་དེ་གནད་འགག་ཆེན་པོ་རེད་བ་ལ། དེ་འདྲ་སོང་ཙང་ཨ་ནི་ཨ་མ་དེ་སྙིང་རྗེ་གང་ལ་གཤགས་ནས་བདེ་ལེགས་སྨན་ཁང་ལ་སྐྱེས། འདི་སྐྱེས་ཉི་མ་10་ནས་ཨ་མ་ཕར་ལོག་ན་མ་གཏོགས་སྤྱི་ཟླ་10་པའི་ནང་ལ་སོང་ཙང་དེ་གང་ལ་རྦད་གང་ནས་ལོག་ཐུབ་མ་རེད་བ། རེད། ཨ་ནི་ཕ་གིའི་ཕྲུ་གུ་དེ་སྐྱེས་ཏེ་རྨོ་མོ་འགྲམ་ལ་བཞག་ཡོད་ཟེར་གྱི་འདུག་ཨ། འདི་བྱས་བྱས་ང་ཚོ་ཕྲུ་གུ་ཉི་མ་10་ཕྱིན་ཆོག་དེ་ལེན་དགོས་བྱུང་བ་རེད། འདི་རྦད་དེ་པང་པ་ལ་ལེན། སེམས་ནང་ལ་དམ་བཅའ་འདྲ་པོ་ཅིག་བྱས་རེད་ད། ད་ཁྱེད་རང་ཨ་མ་ཕར་ལོག་འགྲོ་གི་ཡོད་རེད། ཁྱེད་རང་སྤུན་ཀྱག་ཕྱིར་ལོག་འགྲོ་གི་ཡོད་རེད། ད་ཁྱེད་རང་ཨ་མའི་ཚབ་དེ་ང་ཚོས་བྱས་པ་རེད། བྱས་ཙང་ང་ཚོ་གིས་ཁྱེད་རང་ལ་ཡང་བྱམས་པོ་བྱེད་དགོས་ཨ་ཟེར། ད་ཁ་ཁ་དམ་བཅའ་འདྲ་པོ་བྱས་ནས་ང་ད་ཌའི་རེག་ཊར་གྱི་རྐུབ་བཀྱག་སྒང་བསྡད་ཡོད་རེད། འདི་ལེན་ཨ་ནི་བེ་བི་ཧོམ་ལ་བསྐྱལ་རེད། ཨོ། བྱས་ཙང་ད་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད། ཨོ། ཨ་ནི་ད་དེ་དུས་ད་ནི་བི་བི་སི་སླེབས་སོང་ཨ། བི་བི་སི་ད་བོད་ནས་ཕྲུ་གུ་ལེན་མཁན་དེ་གྱད་ཡང་བོད་ནས་ལེན་མཁན་ཕྲུ་གུ་དེ་གྱད་ཕར་འཐེན་དགོས་ཡོད་རྒྱ་མི། ད་དེ་ཕར་འཐེན་དགོས་ལབ་དུས་ད་ནི་ད་རྙོག་དྲ་ཚ་པོ་ཤོར་བ། ཞོགས་ཀས་རྟག་པར་ཞིག་ལས་བྱེད་དང་ཁྱིམ་ཚང་ཨ་མ་དང་དགེ་རྒན་ངུ་གིན་ཡོད་རེད། ཕྲུ་གུ་གཉིས་གསུམ་ལོག་འགྲོ་དུས་ད་ནི་ཁོ་ཚོ་ངུས། དེ་དགེ་རྒན་ངུས། ཕ་མ་ངུས། ཨེ་འདྲ་བྱས་ནས་ཨ་ནི་བི་བི་སི་ཡོང་རེད། བི་བི་སི་ཡོང་ནས་ཨ་ནི་ང་ལ་ཡང་སྐད་ཆ་དྲིས་སོང་ཨ། འདིའི་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོད་པ་ཟེར། ད་འདི་ངས་ཤུགས་ཆེན་པོ་བཤད་རེད། ཤུགས་ཆེན་པོ་ཞེ་པོ་བཤད་རེད། ཨ་ནི་བི་བི་སི་24་ཨ་ཝར་སི་ཨེ་ཤི་ཡ་ནང་ལ་བསྟན་སོང་ཨ། ཨ་ནི་ངའི་གདོང་པ་དེ་ཆེན་པོ་ཞེ་པོ་བསྟན་པ་རེད། དེ་རྗེས་ལ་ཨ་ནི་ང་བོད་ལ་འགྲོ་ཡ་འཆར་གཞི་འགྲོ་ཡ་འཆར་གཞི་བཏིང་དུས་ཨ་ནི་ངས་དགེ་ཕྲུག་དེ་འདྲ་གིས་མ་ཡོང་རོགས་གྱིས། ད་ལྟ་རྒན་ལགས་ཁྱེད་རང་ཨ་ནི་རྦད་དེ་ཁོ་ཚོའི་གི་ལག་པ་ལ་ཁོ་ཚོའི་གི་དེབ་ནང་ལོགས་ལ་རྦད་ལོ་རྒྱུས་སྡུག་ཅག་ནང་ལ་ཐེབས་ཤག་ཟེར། ཁྱེད་རང་ཕེབས་པ་ཡིན་ན་ཁྱེད་རང་འཇུ་ཡ་རང་མ་གཏོགས་མི་འདུག་ཟེར། ཁྱེད་རང་གིས་བི་བི་སི་ནང་སྐད་ཆ་བཤད་པ་དེ་གྱད་ཚང་མ་ཁོ་ཚོས་གི་ཉར་ཤག་ཟེར། ཨོ། རྒྱུན་དུ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་དེ་ཚོ་གང་ག་ཉར་ཤག་ཟེར། དེབ་ཅིག་བཏང་ཤག་ཌིག་ཤི་ན་རི་ཅིག་བཏང་ཤག་དེ་ཌིག་ཤི་ན་རི་དེ་ནང་ལོགས་ལ་ཡང་བཏང་ནས་དེ་རྒན་ལགས་ལ་ཕུལ་ཟེར། རྒྱབ་ལོགས་ཡི་གེ་འདི་ག་རེ་བྲིས་འདུག་ཟེར་ན། རྒན་ལགས་ཟེར། རང་བོད་ཡིག་ཡག་པོ་དཔེ་ཡོད་རེད་ཟེར། ཡིན་ན་ཡང་ཟེར། དེབ་འདི་དཔེ་གསར་པ་བྱས་དཔེ་ཡག་པོ་ཡོད་རེད། བྱས་ཙང་དཔེ་ཤོག་གུ་རེ་རེ་བྱས་ནས་དཔེ་དེ་ཀློག་རོགས་བྱེད་འདུག་ཤོག་གུ་རེ་རེ་བྱས་ཀློག་རོགས་བྱེད་ལབ་ཡོད་རེད་བ། བྱས་ཙང་ང་དོགས་པ་ཟ་སོང་། ཨེ་ངས་ཤོག་གུ་རེ་རེ་བྱས་ཀློག་པ་ནས་དེ་ནི་ཡིག་ཆུང་སྦྱར་འདུག་བ། དེ་འདྲ་འདུག་ཟེར། ཁྱེད་རང་གི་ལོ་རྒྱུས་ཚང་མ་འདུག་ཟེར། གནས་སྐབས་ལ་ཁྱོན་ནས་མ་ཕེབས་ཟེར། ཨོ་འདུག་བྱས་བྱས་དེ་ནས་ངས་མ་འགྲོ་བ་རེད། མ་འགྲོ་བ་བྱས་ད། དེ་རྗེས་ལ་ཅིག་འགྲོ་ཡ་ཐབས་ཤེས་བཏང་ནས་ཡང་བསྐྱར་འགྲོ་ཐུབ་ཡོད་མ་རེད། ཨ་ནི་ག་ད་རྡོག་རྡོག་དེ་དུས་ན། བོད་པའི་དོན་དག་ལས་ཀ་དགའ་རོགས་བྱས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ད་ཤེས་རིག་ནང་ལ་སློབ་དེབ་ཚོགས་ཆུང་དེ་ཚོ་ཡིན་པ་བྱས། དེ་ནས་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་ཚོགས་མི་བསྐོས་གནང་སོང་བ། ད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་བསྐོས་གནང་གི་བ་རེད། ཐད་བསྐོས་རེད་བ། བསྐོས་ཐེངས་གཉིས་བསྐོས་གནང་སོང་། ཨོ་དེ་ལྟ་མི་གཞུང་ཞབས་ཀྱི་གཞུང་ཞབས་ཀྱི་ཚང་མ་ལོག་ལ་ཡིག་ཚད་བཏང་ཡས་དེ་དེ་འཚང་རྒྱུགས་ཕུལ་ཡས་རེད། དེ་ནས་ས་གནས་ག་བ་ག་བ་བསྐོས་དགོས་ན་དེ་ཚོ་བསྐོས་ཡས་དང་ཚང་མ་བྱེད་དགོས་པ་རེད་བ། ད་དེ་དུས་ང་ཚོ་ཚོགས་མི་ལྔ་རེ་བྱས་ཡོད་རེད། འོ་དེ་བྱས་ནས་ནི་དེ་ལས་ཀ་དེ་ཕན་ཐོགས་པོ་བྱུང་སོང་བསམ་པ་རེ་བྱུང་སོང་། ཨ་ནི་ལྷག་པར་དུ་བྲིས་ཤོག་བཟོ་ཡ་དང་ཅིག་འཚང་རྒྱུགས་ལེན་ཡ་དེ་ཚོ་དྲངས་ཏེ་ཡང་བོད་ཡིག་བྲིས་ཤོག་བཟོ་དགོས་པ་རེད་བ། དེ་འདྲ་སོང་དུས་ཡང་དེ་ཞབས་ཕྱི་ཡག་པོ་ཞུ་ཐུབ་པ་རེ་བྱུང་སོང་། འོ་དེ་ཐེངས་གཉིས་རེ་ཅིག་བསྐོས་གནང་སོང་། ཨ་ནི་འོ་འདུག་བྱས་དེ་ནི་ང་རྡ་རམ་ས་བསྡད་མ་རེད་བ། དེ་ས་རཱ་བསྡད་དུས་ཙམ་རེད། ས་རཱ་གི་སློབ་སྤྱི་བྱས་དེ་མཉམ་དུ། ས་རཱ་ལ་སློབ་སྤྱི་ཐེངས་དང་པོ་རྒན་ལགས་རེད། རེད། ད་སློབ་སྤྱི་མིང་རང་དངོས་གནས་བསྐོས་པ་དེ་དང་པོ་འདི་ང་རེད། ཨོ། ད་དེ་དུས་ས་རཱ་དེ་མི་ཕྱི་ལོགས་ཀྱི་སྒྲོམ་གཞི་ཆ་ནས་ཡག་པོ་ཞེ་པོ་བསྐྱོན་ཡོད་རེད། དེ་ན་ནང་ལོགས་གཟུངས་གཞུག་ཐོག་ནས་ད་རྒན་ལགས་བཀྲོངས་པ་སོང་ཙང་ཞེ་དྲག་གནང་ཐུབ་ཡོད་མ་རེད། རེད་རེད། ཨ་ནི་ང་ལ་ཡ་བྱེད་ཡ་གོ་སྐབས་ཞེ་པོ་རག་སོང་། ལོ་དྲུག་དང་ཕྱེད་ཀ་དེ་དཔེ་ཧ་ལས་པ་དཀའ་ལས་བརྒྱབ་ཡིན། དཔལ་འབྱོར་ཐབས་ཤེས་བྱེད་ཡ་རེད། ནང་ལོགས་ཤེས་ཡོན་སྤྲད་ཡ་རེད། ཤེས་ཡོན་གནས་ཚད་དེ་ཚོ་ཡག་ཏུ་བཏང་ཡ་རེད། ཨ་ནི་ལས་བྱེད་བསྐོ་གཞག་བྱེད་ཡ་རེད། ད་ཅིག་ག་ལ་གང་འཚམ་གྱི་ཅིག་ཤེས་རིག་ལས་ཁུངས་ཀྱིས་རྦད་དེ་ངོས་འཛིན་གནང་པ་རེད། ཧོ་མཐོ་རིམ་སློབ་གྲྭ་ངོས་འཛིན་གནང་པ་རེད། ཁོ་ཚོས་ཞིབ་འཇུག་བྱས་བྱས་ནས་ཞེ་དྲག་ཡག་པོ་ཆགས་ཤག་ཟེར་ནས། ཧོ་འོ་འདི་འདྲ་བྱས་ནས་དོ་ ལོགས་སུ་ཐོན་པ་འདྲ་བོ་ཅིག་བྱས་ཡིན། དེ་ནས་ཡང་བོད་གཏོང་གི་ལས་ཀ་དེ་བྱེད་དགོས་བྱུང་བ་རེད་བ། དེ་སྐུ་མདུན་ཐད་བསྐོས་གནང་ དེ་སྐུ་མདུན་རང་གི་རེད། ད་ས་རཱ་དེ་དབུ་འབྱེད་མཛད་སྒོ་དེ་ཏ་རིག་8པའི་ཏ་རིག་13་རེ་ཅིག་འཁེལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དེ་དུས་གདན་འདྲེན་ཞུས་པ་རེད། ད་ཐེངས་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ནས། མ་གིར་མཇལ་དར་ཕུལ་ནས་བོད་ནས་ཅིག་ཡར་མཇལ་དུས་ཟེར་ནས། ཁྱེད་རང་བོད་གཏོང་གི་ལས་ཀ་བྱེད་ག་ཤོག་ཟེར་ནས་ང་ལ་སྙན་ཞུ་འབྱོར་སོང་ད་གསུང་གི། འབྱོར་སོང་ངས་འོང་ཟེར་གསུངས་པ་ཡིན་ད་ཟེར། ད་མེད་ལབ་ན་ཆོས་བརྒྱུད་དེ་བརླག་འགྲོ་གི་ཡོད་རེད། དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཟེར། ངས་འོང་ཟེར་ལབ་ཡིན་ད་ཟེར། ད་ཡིན་ན་ཡང་ལས་ཀ་དངོས་གཞི་འདི་འདི་བྱས་ཟེར། ཨ་ནི་ཕ་ནས་ཕར་ཁྱུག་ཏུ་ཁྱུག་ཏུ་ཕྱིན། དགོན་པ་ལྟ་རྟོག་འདྲ་བྱས། དེ་བ་ག་རེ་བྱེད་དགོས་འདུག་འཆར་གཞི་འདྲ་བཏིང་བྱས་ནས་བྱས་ན་ཟེར། གལ་ཏེ་ཕར་བལ་ཡུལ་ལ་ཤ་རྦད་དེ་སྤོ་དགོས་བྱུང་ན་ནི་འགྲིག་གི་རེད་ཟེར། ངས་ཀྱི་ཤེས་རིག་དྲུང་ཆེ་ལ་ལབ་བཞག་གོ། བལ་ཡུལ་གྱི་ཤེས་རིག་འོག་གི་སློབ་གྲྭ་དེ་གའི་ཚང་མ་ལོག་ལ་ཁྱེད་རང་གིས་འགན་འཁྱེར་ཡ་ཅིག་བྱས། ཨ་ནི་དེ་མཉམ་དུ་ལ་བོད་གཏོང་གི་དགོན་པ་ལྟ་རྟོག་བྱས་ཕྱིན་ན་ཡག་པོ་འདུག་བ། དེ་ཁྱེད་རང་མོས་མཐུན་ཡོད་པས་གསུངས་འདུག་ལ་ཡོད་ཞུས་ཡིན། ཨེ་འདྲ་བྱས་ནས་ཡང་ས་རཱ་འདི་བཏང་མ་སོང་ང་། ལོ་གཉིས་རེ་ཅིག་ཐོས་པ་བཀག་སོང་། ད་དེ་ད་ལྟ་ཡར་རྒྱས་ཞེ་པོ་འགྲོ་གི་འདུག་དེ་སོང་ད་ཡང་ཧོབ་དེ་ཕྱིན་ན་འཆར་གཞི་ཚང་མ་འགྲུབ་ས་རེད། ཡང་སྙན་སེང་དེ་ཁོ་རང་ཚོ་རང་གིས་ཞུ་གི་ཡིན། ག་འདྲ་ཞུ་རོགས་བྱེད་ཟེར་ནས་ལོ་དྲུག་ད་ཕྱེད་ཀ་ཚོད་བསྡད་དགོས་བྱུང་། དེ་ནས་ད་ངས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ནས་ཞུས་ཡིན། ད་ང་ནི་ལོ་60་སླེབས་སོང་ཞུས་ཡིན། ལོ་60་སླེབས་སོང་། ཨ་ནི་ལོ་10་ཙམ་ཅིག་ཤུགས་མ་བརྒྱབ་ན་ནི་ཆོས་བརྒྱུད་འདི་ལ་ཡང་ཕན་ཐོགས་ཡོང་ངེས་གལ་པོ་ཡོད་མ་རེད། ད་ཏག་ཏག་རེད་བསམ་གྱི་འདུག་ཞུས་ཡིན། ས་རཱ་ལ་སློབ་སྤྱི་ནི་ག་རེ་ཡིན་ན་རག་འགྲོ་གི་རེད་ཟེར། ད་བོ་དོང་ལ་ཡང་ང་མ་གཏོགས་ད་ལྟ་མཛུབ་བཙུགས་ས་ཁྱོན་ནས་མི་འདུག་ཟེར། དེ་འདྲ་སོང་ཙང་ད་དུས་ཚོད་ཏག་ཏག་རེད་བསམ་གྱི་འདུག་ཞུས་ཡིན། ཞལ་དྲང་པོ་རང་ལ་ཞུས་པ་ཡིན་འདུག་ཟེར། ཨ་ནི་རྒྱབ་ལ་ཇག་ཇག་ད་རྩིས་ཞེ་པོ་བརྒྱབ་འདུག་གསུང་གི་འདུག་རྩིས་ཞེ་པོ་བརྒྱབ་འདུག་གསུངས་ནས། ད་ག་རང་ཡིན་ད་གསུང་གི་འདུག་རེད། ད་ག་རང་ཡིན་ད་གསུངས། ཨ་ནི་ངས་ཡིག་ཚང་ནས་མར་ཕྱག་བྲིས་གནང་སོང་ཨ། རིགས་ལམ་སློབ་གྲྭ་ལ་མཚན་ཉིད་གནང་ད་ཁོ་བོད་དེ་ཕར་འགྲོ་ཡ་དེ་ནི་ལས་ཚབ་བཙུགས། ཨ་ནི་ཕ་གི་ལ་ཡོང་གི་རེད་ཟེར་ཕྱག་བྲིས་བཏང་ནས་ཆ་ཚང་གནང་སོང་། ཁོ་གཞི་བཞག་བྱས་བྱས་ནི་ཕར་བལ་ཡུལ་འགྲོ་ཤག་ཐོབ་ཐང་ཟེར་མཁན་དེ་ཁྱོན་ནས་རྩོད་ཡོད་མ་རེད་ད། བུ་གསོ་ཁང་བསྡད་དུས་གླ་ཆ་དཔེ་ཆེན་པོ་ཡོད་རེད་པ། རྒན་པོ་ཡོད་རེད། ད་ས་རཱ་སླེབས་དུས་སྒོར་མོ་2500་རེད་འདུག་བ། སློབ་སྤྱི་གི་གླ་ཆ་སྒོར་མོ་2500་རེད་ཤག་ཡི་ག་ལ་ཁྲི་གཅིག་རག་གི་ཡོད་རེད། ཁྱོན་ནས་རྩོད་མ་བརྒྱབ་ནས་རྒན་དཀའ་ལས་ཞེ་པོ་སྐྱོན་པ་རེད་བ་དེ་བྱས། ཨ་ནི་ས་རཱ་སླེབས་དུས་ཙམ་དུས་Provident Fund ཏོག་ཙམ་འདུག་ད་འདུག་ཡིན་ན་གལ་མི་འདུག་འཆར་གཞི་འདྲ་བོ་ངས་བཟོས་རེད། ད་ཚང་མ་ངས་བཟོས་རེད། ད་དེ་བུ་གསོ་ཁང་ལེན་འདོད་བྱས་ནས་བཟོས་རེད། ཨ་ནི་དེ་འདྲ་འདྲ་བོ་བྱས་ནས། ད་དེ་ནས་ཁྲི་གཅིག་ནས་2500་ཆགས་པ་རེད་བ། ད་དེ་ནས་ཕར་བོ་དོང་ལས་ཀ་བྱེད་ག་དུས་གླ་ཆ་ཡོད་མ་རེད། གླ་ཆ་ཅི་ཡོད་མ་རེད། ད་ང་ལ་ད་ལྟའི་གླ་ཆ་མེད། གླ་ཆ་ཁྱོན་ནས་ཡོད་མ་རེད། ཕར་ཚུར་འགྲོ་དུས་ད་ང་རང་རང་གི་འགྲོ་སོང་བཏང་ནས་འགྲོ་གི་ཡོད་མ་གཏོགས་དགོན་པ་ལ་བིལ་གཅིག་བཏང་གི་མེད། འོང་། ཁྱོན་ནས་ཨ་ནི་ལས་ཀ་ཚོ་གང་ག་ལ་ད་དང་བླངས་རང་བྱས་ནས། ཨ་ནི་ད་དུང་དགོན་པ་གི་འགྲོ་སོང་ཐབས་ཤེས་བྱས། དང་བླངས་བྱས། གླ་ཆ་མ་ནས་སོ་སོ་ཕར་ཚུར་འགྲོ་དུས་འགྲོ་སོང་ཚོ་ཚང་མ་སོ་སོས་བཏང་བྱེད་ཀྱི་ཡོད། འོང་། ད་འདི་ད་ལྟ་དེ་འདྲ་བྱེད་མཁན་ཏོག་ཙམ་དཀོན་པོ་རེད་ཞིག་འདུག་བ། ལགས་འོང་ལགས་འོང་། ལ། དུས་ཚོད་བཏང་གླ་ཆ་མ་ནས་ལས་ཀ་དགོས་བྱས། དོན་དག་དེ་པའི་ལས་ཀ་བྱེད་ས་གི་པའི་ས་ཆ་དེ་གི་འགྲོ་སོང་ཚང་མ་ཐབས་ཤེས་བྱས་བྱེད་མཁན་དཀོན་པོ་རེད་བ། རེད། ད་དེ་འདྲ་བྱས་ན་པའི་ང་བྱས་ཡིན་ཞེ་པོ་ཟེར་གི་རེད་བ། ད་ལྟ་ཅེས་ལབ་མྱོང་ཡོད་མ་རེད། ད་ད་རིང་འདིའི་ཐོན་པ་རེད་མ་གཏོགས་གཞན་ལབ་མ་མྱོང་། འོང་། ལབ་མ་མྱོང་། འོང་། ཅེས་ད་ལྟ་འདི་བྱས་བསྡད་ཡོད་རེད། འོང་། ད་ཅིག་དེ་ཅིག་མ་རེད། ད་ལྟ་རྒན་ལགས་ཀྱིས་ཧི་མ་ལ་ཡའི་རི་རྒྱུད་ལ་ཡ་དེ་འདྲ་སྤྱི་ཚོགས་ཞབས་ཞུ་ཕྱག་ལས་དཔེ་མང་པོ་ཞིག་གནང་གི་འདུག་ང་ཁ་སང་བལ་ཡུལ་ལ་དགེ་བཤེས་བསོད་ནམས་ལགས་མཇལ་བྱུང་ས། རང་ལ་མཉམ་དགེ་བཤེས་བསོད་ནམས་ལགས་མཉམ་དུ་ད་ལྟ་གླེང་མོལ་བྱས་ཡོད། ཨོ་རེད། ཡུ་ཊུབ་ནང་ལོགས་ལ། གཞུག་གུ་དགེ་བཤེས་བསོད་ནམས་ལགས་ཀྱིས་དེ་འདྲ་ཕྱག་ལས་གནང་གི་དེ་འདྲ་མིག་དཔེ་ལྟ་ས་འདྲ་ཅིག་རེད། ཐོག་མར་འགོ་བཙུགས་མཁན་ཅིག་རྒན་ལགས་རེད་འདུག་ཨོ་རེད། དེ་ནང་ལོགས་ལ། ལགས་འོང་ལགས་འོང་། ཨ་ནི་དེ་གཅིག་པུ་མ་རེད། དེ་འདྲ་ཧི་མ་ལ་ཡ་མོན་རྟ་དབང་དང་དེའི་ཕྱོགས་ལ་བལ་ཡུལ་དམིགས་བསལ་བལ་ཡུལ་དེ་འདྲའི་ད་ཧི་མ་ལ་ཡའི་རི་རྒྱུད་ཕྱོགས་ལ་རྒན་ལགས་ཀྱིས་སྤྱི་ཚོགས་ཞབས་ཞུ་ཕྱག་ལས་དཔེ་མི་སྲིད་རྒྱ་ཆེན་པོ་གནང་གི་འདུག་ཨོ་རེད། དེ་གི་ག་ལབ་རེད། ཡོང་རྐྱེན་འདྲ་པོ་དེ། བསམ་བློ་འཁོར་ཡ་འདྲ་པོ་དང་བརྒྱུད་རིམ་འདྲ་པོ་དེ་ག་འདྲ་ཡིན་ན། དེ་ཚོ་ཏོག་ཙམ་ཅིག་ང་ཏོག་ཙམ་འདུག་ད་ཨི་མོ་ཤི་ནལ་ཆགས་ཀྱི་འདུག་ཨ། ལགས་འོང་། རང་བཞིན་གྱི་སེམས་ནང་ལ་ཡ། ད་ང་ག་དུས་ཡིན་ན་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་སྦྱོང་རག་རེད་པ། དབྱིན་ཇི་བཅས་ཤེས་ཀྱི་ཡོད་རེད། ནང་ཆོས་བཅས་ཤེས་ཀྱི་ཡོད་རེད། ཨ་ནི་བོད་པའི་རིག་གཞུང་བཅས་ཤེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བྱམས་བརྩེའི་བཀའ་སློབ་གནང་གི་རེད་པ། རྒྱལ་བ་རིན་པོ་ཆེ་བཀའ་དྲིན་འདི་དཔེ་དྲན་ནས། བྱས་ཙང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་དབྱིན་ཇི་ཤེས་པ་ཅིག་ཆགས་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ནང་ཆོས་དེ་ཤེས་མཁན་ཆགས་སོང་། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཅིག་ཕྱི་ལོགས་མི་ལ་འབྲེལ་བ་བྱེད་གོ་སྐབས་དེ་བྱུང་སོང་ཨ། བྱས་ཙང་ང་ལ་གོ་སྐབས་དེ་ཡག་པོ་དཔེ་འདུག་ག་ལ། དབྱིན་ཇི་སྐད་འདྲ་བོ་ཅིག་ཐེབས་ཆག་ཤེས། ནང་ཆོས་ཅིག་ཐེབས་ཆག་ཅིག་ཤེས། ཕྱི་རྒྱལ་ལ་འབྲེལ་བ་བྱས་ཉམས་མྱོང་ཅིག་བུ་གསོ་ཁང་ལས་ཀ་མང་པོ་བྱས་རེད་པ། དེ་ཡོད་དུས་ཙང་ད། ང་ལ་གོ་སྐབས་ཞེ་པོ་ཞིག་འདུག་བ། ད་ང་ལ་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གོ་སྐབས་བཟང་པོ་གནང་བཞག་དེ་ད་ངས་རྦད་དེ་བོད། ཆབ་སྲིད་ཆོས་ནང་། རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་ སྙིང་ནས་དྲན་གྱི་འདུག་ཨ་ནི་ཁ་ནས་ལབ་པ་ཅིག་ཕན་ཐོགས་ཀྱི་མ་རེད་བ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གསབ་ཡས་ད་ངས་དཔེ་ཧུར་ཐག་པ་ད་བྱས་ནས་མི་སྐྱོ་པོ་ལ་རོགས་པ་བྱས་ད་ཚུར་ང་དཔེ་ཧུར་ཐག་པ་ད་བྱེད་དགོས་བསམ་པ་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཡིན། ཁོ་རང་རང་གི་ཐུགས་རྗེ་བཀའ་དྲིན་བཀའ་སློབ་དང་སློབ་སྦྱོང་དང་གང་གི་དེ་ཁོང་ཐུགས་རྗེ་བཀའ་དྲིན་དེ་ང་དེ་འདྲ་བྱེད་ཡ་ཅིག་ཆགས་སོང་ཨ། གལ་ཏེ་ཁོང་གི་ཐུགས་རྗེ་བཀའ་དྲིན་མ་རག་ན་ང་ད་ལྟ་ག་གེ་བྱེད་ཐུབ་ཡོད་མ་རེད། བྱེད་ཡ་སེམས་ཤུགས་ཁོ་རང་སྐྱེ་གི་མ་རེད་བ། ཨོ་དེ་འདྲ་བྱས་བྱས་ད་མི་སྐྱོ་པོ་ལ་རོགས་པ་བྱས་ཏེ་ག་རོ་མང་པོ་བྱེད་ཐུབ་པ་རེད། ད་ང་རང་དེ་ལབ་ན་མང་པོ་བྱས་རེད་ལབ་ན་ཡང་བདེ་པོ་མི་འདུག་ག་བཤད་མ་གཏོགས་ད་མང་པོ་རྩད་གཅོད་བཏང་ན་ཕལ་ཆེར་མང་པོ་བྱས་ཡོད་རེད། ཅིག་ད་ཅིག་དྭ་ཕྲུག་ཁྱིམ་ཚང་བཙུགས་ཡས་ཀྱིས་མཚོན་པའི་སློབ་ཕྲུག་སློབ་གྲྭ་བཙུགས་ཡས་ཀྱིས་མཚོན་པའི་ཉམ་ཐག་ཅིག་དེ་འདྲ་བུ་མོ་ཉེན་ཁ་ལ་ཚུད་འགྲོ་ཡས་དེ་ཚོ་ལ་ལྟ་རྟོག་བྱེད་ཡས་མཚོན་པའི་སྨན་བཅོས་བྱེད་ཡས་མཚོན་པའི་ཕ་ཡུལ་ལ་མང་པོ་བྱས་པ་རེད། ད་དེ་ནས་མོན་ལ་ཡི་ད་ད་ལྟ་ང་ཚོ་དཔེ་མིག་གིས་བསྟན་ཡ་ཡོད་བསྡད་མཁན་དེ་ལ་ད་རྒན་གོག་དང་དབང་པོ་སྐྱོན་ཅན་70་ཙམ་ལ་ང་ཚོས་འཚོ་སྣོན་སྤྲད། ཨ་ནི་ཡང་མཚམས་མཚམས་དུག་ལོག་དང་འདྲ་ཅིག་ཁ་ལག་དང་འདྲ་སྤྲད་ཀྱི་ཡོད་རེད། ཨ་འདི་ནང་བཞིན་ཡི་གེ་ལ་ཡ་ད་མི་བཟང་སྐྱོ་པོའི་སྤུ་གུ་དེ་ཚོ་ཅིག་བཙུན་མ་བཟོ་གི་ཡིན་ཟེར་གྱི་ཡོད་རེད། ད་ང་ཚོས་བཙུན་མ་བཟོ་ཡ་དེ་ང་ཚོས་ཀྱི་གདམ་ག་འདྲ་པོ་མ་རེད། ད་ང་ཚོས་བཙུན་མ་བཟོས་འགྲོ་སོང་དང་ཟ་ཡ་འཐུང་ཡ་དེ་ཆ་ཚང་ཡོད་པ་བྱས་ཡིན་ན་ཡང་སློབ་གྲྭ་ལ་འགྲོ་བཅུག་ནས། ད་ད་ལོ་ང་ཚོ་ཐུག་སོང་ཨ། ཨོ། ཁོ་ཚོ་དཔེ་ཡག་པོ་འདུག་རེད། འཛིན་གྲྭ་10་པ་སླེབས་བསྡད་མཁན་འདུག་9་པ་སླེབས་བསྡད་མཁན་འདུག་དཔེ་ཡག་པོ། ཨ་ནི་དེ་ག་ནང་ཆོས་བྱས་སློབ་སྦྱོང་བྱས་བྱས་ན་ད་མོན་པའི་ལུང་པ་ལ་ཕན་ཐོགས་པོ་ཡོང་གི་རེད་བ། ཨོ་དེ་འདྲ་བྱས་བྱས་ད་དེ་ཚོ་གཅིག་རེད། རྒན་ལགས་ཀྱིས་དེ་འདྲ་ཕྱག་ལས་དེ་འདྲ་གནང་རྒྱུ་ནང་ལོགས་དམིགས་སུ་བཀར་ནས་དེ་འདྲ་བུད་མེད་ཚོ་ལ་དམིགས་བསལ་གྱི་ཐུགས་སྣང་གནང་གི་འདུག་རེད། ད་དེ་ཁྱབ་བསྒྲགས་བྱས་ནས་བྱེད་ཀྱི་ཡོད་མ་རེད། ད་ལག་ལེན་གྱི་ཐོག་ནས་ཕ་ཡུལ་ལ་ཡིན་ན་ད་ག་རེད། ཕ་ཡུལ་ལ་ཡིན་ན་ད་ག་རེད། མོན་ལ་ཡིན་ན་ད་ག་རེད། ཨ་ནི་གྲོང་གསེབ་དེ་ཚོ་ནང་ལ་ཡ། ད་ང་ཚོས་དེ་འདྲ་ཞེ་དྲག་ཞེ་དྲག་བཤད་ཡ་ད་ཅིག་ཡག་པོ་མ་རེད་དེ། བུ་མོ་ཚོ་ད་མང་ང་མྱང་གི་འདུག་ཨ། ག་རེ་བྱས་ན་མང་ང་མྱང་གི་འདུག་གྲོང་གསེབ་ལ་ཡ། བུ་མོ་ཚོ་སྙིང་རྗེ་ནང་ལ་བསྡད་ནས་སྤུ་གུ་སྐྱེས། སྤུ་གུ་མང་པོ་སྐྱེས། བུ་མོ་ལོ་15་སྤུ་གུ་སྐྱེས་ཡོང་ངས་མཐོང་སོང་། སྤུ་གུ་སྐྱེས། ཨ་ནི་སྤུ་གུ་ལྟ་རྟོག་བྱས། བ་ཕྱུགས་འོ་མ་བཞོས། ཤིང་འཐུ་ག་ཕྱིན། ཆུ་ལེན་ག་ཕྱིན། ཨ་ནི་ཆུ་དང་ཤིང་ཚོ་ལས་སླ་པོ་ཡོད་མ་རེད། ཐག་རིང་པོ་ནས་ལེན་ག་འགྲོ་དགོས་རེད་ད་དཀོན་མཆོག་དེ་འདྲའི་དཀའ་ལས་ལས་ཡ་འདྲ་ཡོད་མ་རེད་བ། ཨ་ནི་དེ་འདྲས་ཨ་ནི་ཁ་ལག་བཟོ་དགོས་རེད། དུག་ལོག་འཁྲུ་དགོས་རེད། དེ་འདྲས་བྱས་ནས་ད་དཔེ་ལོ་ཁོ་རང་དེ་འདྲས་བསྡད་དགོས་འདུག་ག་ལ། རེད། ཨ་ནི་གཟུགས་པོ་དཔེ་ནུས་པ་ཤོར་འགྲོ་གི་འདུག་ཨ་ནི་ཁྱོ་ག་ཚོ་མང་ཆེ་ར་བཟི་གི་འདུག་དེ་དུས་ཨ་ནི་ཅིག་ག་རེ་ཟེར་སྐྱེ་དམན་གྱིས་ད་དེ་འདྲ་བྱས་ནས་ལབ་ན་ཨ་ནི་ཁྱོ་གས་ཤུགས་ངོམ་བྱས་ནས་ཨ་ནི་མུ་ཚོགས་རྒྱག་གི་འདུག་རྡུང་གི་འདུག་དེ་འདྲའི་གནས་སྟངས་དེ་ཚོ་དཔེ་མང་པོ་མཐོང་པ་ལ་བརྟེན་ནས་ཨ་ནི་ད་བུད་མེད་ལ་ཏོག་ཙམ་ཅིག་ཤུགས་བརྒྱབ་ན། རེད་བ། ཁོ་རང་ཚོ་གི་བུས་ག་རེ་བྱེད་ཐུབ་ཡ་བུ་མོ་གིས་བྱེད་ཐུབ་ཀྱི་རེད་ད། བུ་མོ་དེ་ད་ཁྱོ་ག་བྱེད་ལབ་ན་ད་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་བུ་གིས་དེ་ཤེས་ཡོན་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ཡ་ཚང་མ་བུ་མོས་བྱེད་ཐུབ་ཀྱི་རེད་བ། ཚོང་རྒྱག་ཡ་ནི་བུ་མོས་རྒྱབ་ཐུབ་ཀྱི་རེད་བ། མོ་ཊ་བཏང་ཡ་ནི་བཏང་ཐུབ་ཀྱི་རེད། ག་རེ་ན་བྱེད་ཐུབ་ཀྱི་རེད་བ། བྱས་ཙང་ད་ཁོ་རང་ཚོ་གཉིས་ཆ་གྲོང་གསེབ་ལས་ནས་ད་དེ་སྦག་སྦག་བཏང་ལབ་ན་ད་བུའི་ལས་ཀ་རེད་བསམ་ནས་བུ་མོ་བུ་ཁྱོད་ཇུས་གཏོགས་མེད་པ་རེད་ཅེ། མོ་ཊ་བཏང་ཟེར་འདྲ་པོ་ད་ཅིག་དཔེ་ད་ཨ་ནི་ཅིག་དཔེར་ན་མི་ག་ཏེ་ཞིག་པོར་དེ་བ་ཐག་རིང་པོ་འགྲོ་ཡ་ལ་གྲོང་གསེབ་བུ་མོ་ཚོ་འགའ་ཤས་དཔེ་ཁྱོན་ནས་བློ་ཁོག་ཁོ་རང་ཡོད་མ་རེད་བ། འདི་ཚོ་ད་བུ་མོ་བྱེད་ཐུབ་ཀྱི་རེད་བ། འདི་འདྲ་བྱས་ཏེ་ང་ཚོ་ཏོག་ཙམ་ཤུགས་བརྒྱབ་པ་རེད། འཛིན་གྲྭ་8་པ་ནས་10་པ་བར་དུ་འགྲོ་ཐུབ་ཡ་གི་ཤུགས་བརྒྱབ། 10་པ་ནས་12་བར་དུ་འགྲོ་ཐུབ་ཡ་ཤུགས་བརྒྱབ། 12་ཐོན་སོང་ཡང་ང་ཚོས་དེ་བ་ཀོ་ལེཇ་རེད་ད་ང་ཚོ་མང་ཆེ་ནར་སིང་ལ་ཤུགས་བརྒྱབ་པ་རེད། ཡིན་ན་ཡང་སྤུ་གུ་སྐྱེ་དུས་དཀའ་ངལ་མང་པོ་འཕྲད་ཀྱི་འདུག་བ། རེད། དེ་སོང་ཙང་ང་ཚོ་ནར་སིང་ད་ནར་སི་ད་ལྟ་ཀླུ་མོ་ལ་ཡི་ནར་སི་གསུམ་དུ་འདུག་སློབ་སྦྱོང་སྤྲད་ནས་ད་དུང་ཏོག་ཙམ་སྤུས་དག་ཏུ་གཏང་དགོས་བསམ་གི། ཁ་སང་ད་སྔོན་མ་ང་ཚོ་ལས་ཀ་མང་པོ་བྱས། ཨ་ནི་ཏོག་ཙམ་ང་ཚོས་ཤུགས་དཔེ་ཞེ་པོ་སྒྲིམ་རྒྱབ་ཐུབ་ཡོད་མ་རེད་བ། བྱས་ཙང་ད་དུང་ཏོག་ཙམ་ཞིག་ཤུགས་རྒྱབ་ཐུབ་ན་བསམ་གི། འདི་འདྲ་ར་ཅིག་རེད། འོ་འདི་འདྲ་བྱས་ནས་ཨ་ནི་ད་འདི་སྤྱིར་བཏང་འགྲོ་བ་མིའི་ཐོབ་ཐང་གཅིག་པ་གཅིག་རྐྱང་ཡོད་རེད། ཕོ་མོ་འདྲ་མཉམ་རེད། རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡང་ད་ག་རང་ཡོད་རེད། ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་དེ་འདྲ་མི་འདུག་ཨ། ཨ་ནི་བུ་མོ་དེ་ཚོ་ཏོག་ཙམ་ཐོབ་ཐང་ཆུང་ང་བཟོ་འདྲ་ཅིག་དབང་ཆ་ཆུང་ང་བཟོ་འདྲ་ཅིག་ཅིག་འཇོན་ཐང་ཆུང་ང་བཟོ་འདྲ་ཅིག་མཐོང་ཚུལ་ཁོ་རང་ད་ག་འདུག་ཨ། དེ་ལྟར་རྦད་དེ་ཁྱོན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་རྦད་དེ་ངེད་ཀྱི་ཆོས་བརྒྱུད་ལ་རིགས་གཙོ་གི་མེད་ཟེར། ཕོ་མོ་གཙོ་གི་མེད་ཟེར། རུས་གཙོ་གི་མེད་གསུང་གི་རེད་བ། རྦད་གཅིག་པ་གཅིག་རྐྱང་ཡིན་གསུང་གི་རེད་བ། དེ་ང་ཚོ་ནང་པ་ཡིན་པའི་ཆ་ནས་དེ། འགོ་སྟོད་དེ་བ་ང་ལ་ད་ཏོག་ཙམ་དཀའ་ངལ་འཕྲད་བྱུང་། མི་འགའ་ཤས་ཀྱིས་སྡུག་ཅག་འདྲ་ལབ་བྱུང་། དང་པོ་དེ་ལ་ག་རེ་ཁྱེད་རང་ནེ་པ་ལི་རོགས་པ་ག་རེ་བྱེད་ཀྱི་རེད་ཟེར། ནེ་པ་ལི་ཚོ་མི་རིགས་ལོགས་ཀ་རེད་ཟེར། རིག་གཞུང་ལོགས་ཀ་རེད་ཟེར། རོགས་ན་ཁྱེད་རང་མོན་པ་ལ་རོགས་པ་བྱེད་དང་ཟེར། འདི། དེ་འདྲ་རོགས་ཅིག་ལབ་དེ་གཅིག་དྲི་བ་གཅིག་དེ་རེད། ད་དྲི་བ་མང་ཁ་ཤས་ཡོད་རེད་ད་ནི། དེ་རྗེས་ཅིག་ལ་ལན་བརྒྱབ་ཡིན། ལན་ལོ་གསུམ་རྗེས་ལ་ལན་བརྒྱབ་ཡིན། བརྒྱབ་ནས་ད་ཁྱེད་རང་དཔེ་ཆ་དེ་ཚོ་འཁྱེར་ཤོག་ཟེར། ང་ཡི་དཔེ་ཆ་འཁྱེར་ཡོང་གོ་ཟེར། ད་ང་གཉིས་དཔེ་ཆ་ལ་ ཁྱེད་རང་གི་སྐད་ཆ་བཤད་སྟངས་བྱས་ན་ང་ཚོ་དཔེ་ཆ་བཟོ་བཅོས་རྒྱག་དགོས་འདུག་ཟེར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་རྒྱུ་མི་འདུག་ཟེར། ང་ཚོ་ནེ་པ་ལི་པི་བས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལབ་དགོས་འདུག་ཟེར། ནེ་པ་ལི་པི་བས་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ལབ་དགོས་འདུག་ཟེར། དེ་ཁྱེད་རང་དཔེ་ཆ་བསྒྱུར་བཅོས་བཏང་ན་ངའི་ལས་ཀ་དེ་བསྒྱུར་བཅོས་བཏང་དགོས་ཟེར། དེ་དཔེ་ཆ་བསྒྱུར་བཅོས་བཏང་ཐུབ་ན་ང་ལས་ཀ་ད་ག་རང་བྱེད་ཀྱི་ཡིན། དེ་སངས་རྒྱས་བཅོམ་ལྡན་འདས་གསུངས་རེད། ང་དེ་ངེས་པར་དུ་བྱེད་ཀྱི་ཡིན་ཟེར་ལབ་རེད། དཔེ་ཐུག་སོང་། ད་ལྟ་ག་ལོ་3་གྱི་རྗེས་ལ་ལབ་ཡ་དེ་ལོ་1་གྱི་སྔོན་ལ་ལབ་ཚར། ད་ནན་དེ་དེ་རྗེས་ལ་ཡ་ནི་ཁོ་རང་དཔེ་དེ་མགོ་སྒུར་སོང་། མགོ་སྒུར་སོང་། ད་དེ་ར་དཔེ་དེ་འདྲ་ང་ཚོ་ན་བོད་པ་ལ་འདུག་བ། ལའོ་ལའོ། ཁ་ནས་བཤད་ཡ་དེ་གཞན་དག་ཅིག་རེད། དཔེ་དེ་ཅིག་མི་ཆེན་པོ་དེ་འདྲས་ཀྱིས། སེམས་ཅན་ཐམས་ཅད་བདེ་བ་དང་བཏང་སྙོམས་ལ་གནས་པར་གྱུར་ཅིག་དེ་ཀུ་ཤུ་ཡལ་ག་དེ་ངའི་སྤུན་ཀྱག་དེ་ལ་སྤྲད་ཟེར། ཀུ་ཤུ་རུ་ཏོ་འདྲ་པོ་དེ་ཚོ་དེ་ནི་མ་སུ་ལ་སྤྲད་ན་སྤྲད་ཤོག་ཟེར་ནས་ལབ་ཀྱི་འདུག་བ། ཆོས་པ་དེ་འདྲ་གིས། དེ་འདྲ་མཐོང་དུས་ཙམ་ནས་ད་དཀོན་མཆོག་ཁ་ནས་སེམས་ཅན་ཐམས་ཅད་ཟེར་དེ་ད་ད་ག་རེད་ཤག་བསམ་གྱི་འདུག་བ་དཀོན་མཆོག་དཔེར་ན་ང་ཚོ་ད་ང་དེ་བས་དེ་བློ་སྦྱོང་སྦྱོང་བརྡར་བྱེད་དུས་ཙམ་དཔེ་སྦྱར་གྱི་ཡོད་རེད། སྦ་ཁུག་ནང་ལ་སྒོར་མོ་ཆུ་ལོག་གསར་པ་ཞིག་དང་རྙིང་པ་ཡོད་ན་ཟེར། ཉོ་ཆ་རྒྱག་ག་འགྲོ་དུས་ག་གི་སྔོན་ལ་སྤྲད་གས་ཟེར། དྲི་བ་བསྐུལ་དགོས་པ་རེད་ཁོ་ཚོ་ལ། ཆུ་ལོག་རྙིང་པ་འདི་སྔོན་ལ་སྤྲད་ཀྱི་ཡིན་པས་གསར་པ་འདི་སྔོན་ལ་སྤྲད་གས་ཟེར། མང་ཆེ་སྙིང་རྗེ་གསར་པ་འདི་སྔོན་རྙིང་པ་འདི་སྔོན་ལ་སྤྲད་ཀྱི་ལབ་ཀྱི་འདུག་ཨ། ག་རེ་བྱས་ནས་ལབ་ར། ག་རེ་བྱས་ནས། ག་རེ་བྱས་ནས། རྙིང་པ་དེ་སོ་སོ་དགའ་གི་ཡོད་མ་རེད་བ། གསར་པ་དེ་ལ་སོ་སོ་དགའ་གི་ཡོད་རེད་བ། དེ་འདྲ་པོ་ཕར་ཕྱོགས་དེ་རྙིང་པ་དེ་ལ་དགའ་གི་མ་རེད་བ། གསར་པ་དེ་ལ་དགའ་གི་རེད་བ། བྱས་ཙང་ད་ནང་པའི་ཆོས་ཀྱི་ནང་ལ་བདག་ལས་རང་ལས་གཞན་གཅེས་ཟེར་གྱི་ཡོད་རེད་བ། རང་ལས་གཞན་གཅེས་ཟེར་དུས་ནི་གསར་པ་དེ་ཕར་སྤྲད་དགོས་འདུག་བ། རྙིང་པ་དེ་སོ་སོ་ཉར་དགོས་འདུག་བ། ཨིན་དྲ་ངས་མ་སུ་རི་ཨ་ཁ་ཟེར་དེ་བུ་ཚོ་ང་ཨ་མ་ཚོར་སློབ་སྦྱོང་སྤྲད་དུས་དེའི་སློབ་སྦྱོང་སྤྲད་ཡིན། དགེ་རྒན་འོས་སྦྱོང་ལ་ཡི་དེ་སྤྲད་ཡིན། འོ་དཔེ་སྦྱར་ནས་དེ་ད་དཔེ་མང་པོ་ཡོད་རེད། དེ་ན་གཅིག་དེ་རེད་ད། ཆུ་ལོག་གསར་པ་ཧག་ཧག་ཧག་ཟེར་མཁན་གཅིག་དང་། རྙིང་པ་ཧོག་ཧོག་ལབ་མཁན་གཅིག་གཉིས། ག་གི་སྔོན་ལ་ཉོ་ཆ་བརྒྱབ་ན་ག་དུས་ག་གི་སྔོན་ལ་སྤྲད་ག་ཟེར། རྙིང་པ་སྔོན་ལ་སྤྲད་ངེས་ཟེར་མཁན་རྐྱང་རྐྱང་རེད། ད་ཕར་ཕྱོགས་དེ་རྙིང་པ་དགོས་ཀྱི་ཡོད་མ་རེད་བ། གསར་པ་སོ་སོའི་སྦ་ཁུག་ནང་ཉར་འདོད་ཡོད་པ་ནང་བཞིན་ཕར་ཕྱོགས་དེ་ལ་གསར་པ་རེད་ན་དགའ་གི་རེད་བ། བྱས་ཙང་ད་འདི་འདྲའི་ཐོག་ནས་ང་ཚོས་དཔེ་ཆུང་ཆུང་དེ་འདྲ་ནས་དཔེ་འདུག་བ། ག་ཚོད་མཁྲེགས་པོ། འོ་དཔེ་མཁྲེགས་པོ། ཨ་ནི་སོ་སོ་བསྡད་ས་ཁང་པ་ཚོ་མཁྲེགས་པོ་སྤུས་དག་པོ། ཨ་ནི་ཅིག་ག་རེ་ཟེར་ད། མི་གཅིག་སྐྱིད་པོ་བཏང་ཡས་དོན་དག་ལ། ད་དེའི་ནང་ལ་བསྡད་ནས་སྐྱིད་པོ་ཡོད་མེད་ཧ་གོ་ཡས་མ་རེད། ཁང་པ་ཡག་པོ་བརྒྱབ་འདི་ལ་སྐྱིད་པོ་ཡོད་མེད་ཧ་གོ་ཡས་ཡོད་མ་རེད་བ། འོ། ད་དེ་ལས་ད་མི་མང་པོ་ཅིག་ལ་ཕན་ཐོགས་ན། བྱས་ཙང་འདི་འདྲའི་གཞི་རྩ་འདྲ་པོ་འདི་འདྲ་ནང་པའི་ཆོས་ཀྱི་བྱིན་རླབས་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་དེ་འདྲའི་གི་རྐྱེན་བྱས་བྱས་ནི་ད་ང་ལ་མཐུན་རྐྱེན་འདུག་ང་ལ་འདུག་ཨ་ནི་ད་ངས་དམ་བཅའ་ཁོ་རང་བཞག་ཡིན་པ། དང་པོ་རང་དམ་བཅའ་ང་མི་སྐྱོ་པོའི་དོན་དག་ལས་ཀ་བྱེད་ཀྱི་ཡིན་ཟེར། དེ་བྱེད་ཀྱི་ཡིན་ན་མི་སྐྱོ་པོའི་དོན་དག་ང་དངུལ་ཐབས་ཤེས་བྱེད་དགོས་རེད་ཟེར། དངུལ་དེ་རྒྱབ་ད་ང་ལག་པ་ཁྱོན་འཇུག་མེད་ཟེར། ད་དངུལ་ད་ལྟ་ང་ག་ཚོད་སླེབས་ན་ངའི་ལག་པ་ཁྱོན་འཇུག་གི་ཡོད་མ་རེད། ད་དཔེར་ན་སུའི་ཌེན་ལ་སྒོར་མོ་སུའི་ཌེན་ཁོ་རོ་ན་5000་ཙམ་ཡོད་ན། ཁོ་ཚོགས་པ་དེ་གའི་ཁོ་རོ་ན་1000་འདུག་པད་མ་སླེབས་དུས་སྐད་ཆ་བཤད་རྒྱུ་དང་སློང་རྒྱུ་དེ་ག་ཚོད་འདུག་ལབ་ན། འོ་ད་དེ་ཨ་ནི་དེ་ལ་བཏང་ཟེར། མ་གཏོགས་ངའི་ལག་པ་ཁྱོན་འཇུག་གི་མ་རེད། ཁྱོན་ནས་ང་ལ་ཨེ་ཀའུན་ཊི་ཁོ་རང་ཡོད་མ་རེད། བེང་ནང་ལ་ཨེ་ཀའུན་ཊི་ཡོད་མ་རེད། ད་ངའི་སྤུན་ཀྱག་དེ་འདུག་བ། ཨེ་ཀའུན་ཊི་ཁོ་རང་ཡོད་མ་རེད། འོ་ང་རང་མིང་ཐོག་ལ་ཨེ་ཀའུན་ཊི་བཅད་ཡོད་མ་རེད། འོ་ཨ་ནི་དངུལ་དེ་དེ་ནི་དེ་ལ་བཏང་ཟེར། ཨ་ནི་དེ་ངའི་སློང་རྒྱུ་དེ་ཚོ་རག་འདུག་གས་ཟེར། རག་ན་ནི་དེ་དེ་བཏང་ཟེར། དེ་དེ་བཏང་ཟེར། ཨ་ནི་ཕ་གིར་སླེབས་སོང་ན་དེ་བེད་སྤྱོད་བཏང་འདོད་མེད་ལྟ་གི་རེད་པ། མ་གཏོགས་པེ་ཤག་ལག་པ་བཅད་འཇུག་མ་རེད། ཕར་ཚུར་འགྲོ་དུས་འགྲོ་སོང་བཏང་ཡས་ང་རང་རང་བཏང་མ་གཏོགས་ཁྱོན་ནས་ཚོགས་པའི་པེ་ཤག་ཁྱོན་ནས་བཏང་གི་མེད། ངའི་ཕ་གི་ཕ་ཡུལ་ལ་ཡ་ང་ལ་རོགས་པ་བྱེད་མཁན་ཅིག་ཡོད། ནེ་པ་ལི་ཕོ་གསར་ཅིག་ཀརྨ་ཟེར་ཏེ། ཁོ་ད་ཀླད་པ་འདི་ད་ག་རང་སླེབས་བསྡད་ཡོད་རེད། ད་མཉམ་དུ་འགྲོ་ན་ང་གཉིས་དཀའ་ངལ་ཕྱིན་ཡོད་མ་རེད། ངས་བསམ་བློ་བཏང་ན་ཁོས་ཧ་གོ་གི་ཡོད་རེད་པ། འོ། ད་ད་ལྟ་ད་མཚོ་མོ་ངའི་མཉམ་དུ་འགྲོ་གི་ཡོད་རེད་པ། ད་མཚོ་མོ་གིས་ཧ་གོ་གི་ཡོད་རེད། འོ། དེ་འདྲ་བྱས་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་ག་རེ་ཟེར་ད། གཞན་ལ་ཕན་ཐོགས་བྱས་ཟེར་དེ་དཔེ་ཁོ་རང་དཔེ་དེ་ཁ་ནས་བཤད་དེ་དེ་རེད་མི་འདུག་བ། དཀོན་མཆོག་འོ་ཁ་ནས་ད་ལབ་བསྡད་ཅིག་ཡོད་རེད་བ། ཅིག་སེམས་ཅན་ཐམས་ཅད་དུ་མ་དེ་ནི་གདན་དྲོ་པོ་ཅིག་འདི་གང་ལ་འདུག་ཅེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་ཕལ་ཆེར་བྱང་ཆུབ་སེམས་དཔའ་མེད་ན་བསམ་ཡས་ཅིག་ཡོད་རེད་བ། ད་ཡང་མི་སྐྱོ་པོ་གང་སླེབས་དུས་བདུད་ནང་བཞིན། དེ་འདྲ་འདུག་ག་ད་ང་མོན་ལ་འགྲོ་དུས་ད་ཁོ་ཚོའི་ལུང་པ་མོན་ལ་འགྲོ་དུས་ད་ནི་སྔོན་མ་ལོ་རྒྱུས་དེ་ཚོ་ཨ་ཁ་འདུག་ག་ཁོ་ཚོ་སྙན་པོ་ཅིག་མི་འདུག་སྔོན་མ་བོད་གཞུང་རང་བཙན་ཡིན་པའི་སྐབས་ལ་ཡ་ད་མོན་ལ་ཡ་ཡོང་གི་འདུག་ག་ཅིག་ག་ཚོད་ལྕགས་པོ་རི་ནས་སྨན་ཏོག་ཡོང་གི་ཡོད་ཟེར་འགྲོ་ད་རྒྱལ་བ་གཞུང་གི་མི་ཡོང་ནས་ཁྲལ་བསྡུ་ག་ཡོང་ཡ་ཡོད་རེད་པ། སྐད་ཆ་སྙན་པ་གཅིག་ཀྱང་ཡོད་མ་རེད་ད། ཕེ་ད་དེ་ཚོ་བཤད་མི་དགོས་བྱས་རེད་པ། ད་དེ་ཚོ་དྲངས་ཏེ་ང་ཚོ་སྤང་དགོས་རེད་པ། རེད། སྤང་དགོས་རེད་པ། དེ་ནི་གང་ག་ལོ་དེ་ལས་ཀ་ཅིག་མང་ཆེ་ད་དེ་བཤེས་སྤྲིང་སྦྱང་གི་འདུག་བ། བཤེས་སྤྲིང་དཔེ་སྦྱངས་ནས་བཤེས་སྤྲིང་དཔེ་ངག་ཐོག་ལ་ཟིན། འགྲེལ་བཤད་ཚོ་ཚང་མ་ཁྲིད། བླ་མ་རྩ་ཆེན་པོ་དགེ་བཤེས་རྩ་ཆེན་པོ་སྐུ་མདུན་ཁྲིད་བྱེད་ཀྱི་འདུག་བ། ད་རང་། ལག་ལེན་གྱི་ཐོག་ནས། ལྟེ་བ་འཆུག་ས་འདི་ལག་ལེན་ཐོག་ནས་འཆུག་གི་འདུག་བ། བཤད་ཡ་ཐོག་ནས་འཆུག་གི་ཡོད་མ་རེད་ད། འདི་འདྲ་སོང་ཙང་། ད་སོ་སོ་གཅིག་བྱས་ན་སོ་སོ་མི་ཚང་སྐྱོ་བོའི་སྤུ་གུ་སྐྱེས་པ་དེ་གི་ཡིན་འགྲོ། ཨ་ནི་བོད་ཤོར་ནས་སྡུག་པོ་མང་པོ་མྱངས་པ་དེ་གི་ཡིན་འགྲོ། ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡིན། རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། བས་ད་དཀོན་མཆོག་ཨ་མ་ད་60་ནང་ང་ཚོ་མཚན་ཉིད་གྲྭ་བཙུགས་དུས་73ལ་བཙུགས་རེད་པ། 1973བཙུགས་པ་རེད། དེ་དུས་ཙམ་ནས་དཀོན་མཆོག་བོད་གཞུང་གི་འགྲོ་སོང་ཚང་མ་རྒྱལ་བ་རིན་པོ་ཆེ་ཐོག་ནས་རེད་འདུག་བ། རྒྱལ་བ་རིན་པོ་ཆེ་ཚོས་ཕྱོགས་ནས། བོད་གཞུང་འགྲོ་སོང་ཤེས་མེད་པ། ད་དེབ་ལྗང་ཁུ་དེ་རྗེས་ལ་བཟོས་སོང་ཨ། ཡང་དེ་ད་ཏོག་ཙམ་རྗེས་ལ་སླེབས་དགོས་རེད་བ་དེ། ཤེས། ཡ་ག་རྒྱལ་བ་རིན་པོ་ཆེ་ཚོས་ཕྱོགས་ནས་མ་ཞུས་རེད། མ་ནི་ཡ་ད་སྐུ་ངོ་དབང་འདུས་རྡོ་རྗེ་གི་གསུང་ནང་ལ་ཡོད་རེད་དེ་འདྲ། ཚང་མ་རྒྱལ་བ་རིན་པོ་ཆེ། ད་མ་སུ་རི་ཁྱིམ་ཚང་འགོ་བཙུགས་རེད་བ། མ་སུ་རི་ཁྱིམ་ཚང་འགོ་བཙུགས་དུས་ཁྱིམ་ཚང་དང་པོ་གཉིས་པ་གསུམ་པ་དེ་རྒྱལ་བ་རིན་པོ་ཆེ་རེད། སྦྱིན་བདག་དང་པོ་འགོ་བཙུགས་མཁན། རྡ་རམ་ས་ཁྱིམ་ཚང་ད་ག་རེད་བ། ཁྱིམ་ཚང་དང་པོ་དེ་ད་རྡ་རམ་ས་ད་ཁང་པ་བླུགས་ཚར་རེད་མ་གཏོགས་གཞན་དེ་ཚོ་ཁྱིམ་ཚང་དང་པོ་གཉིས་པ་གསུམ་པ་རྒྱལ་བ་རིན་པོ་ཆེ་ངོས་ཐོག་ནས། དེ་བཙུགས་ཨ་ནི་དེའི་གཞི་ལ་བཞག་པར་བརྒྱབ་ཨ་ནི་སློང་ཐུབ་ཀྱི་འདུག་ཨ། རེད། ག་གེ་དེ་རེད་ཡོད་ན། སློང་ཡས་ཁག་པོ་དཔེ་ཡོད་རེད་བ། རེད། ཨ་མ་བླ་མ་དེའི་བཀའ་དྲིན་དང་དཀོན་མཆོག་དཔེ། དཔེ་ཧ་ལས་པ་རེད་ད་དཀོན་མཆོག་བླ་མ་དེའི་བཀའ་དྲིན་དང་དཔེ་དཀོན་མཆོག་བློ་ཡུལ་ལས་འདས་པ་འདྲ་བོ་རེད། རེད། ད་དུང་གཅིག་ཡིན། རྒྱལ་བ་རིན་པོ་ཆེ་ལ་དེ་ཚེ་མེད་མདོག་མདོག་བྱེད་མཁན་རེད་འདུག་ག་དཀོན་མཆོག་ང་ནི་དེ་འདྲའི་ར་བ་མཐོང་ན་ནི་དཔེ་ཁྱོད་ནི་འབྲེལ་བ་བྱེད་ཡ་ཉོབ་གི་འདུག་ག་ལ། ཨ་ནི་ད་བར་ང་ཕ་ཡུལ་དེ་བར་འགྲོ་ནས་དགོན་པ་དང་ག་བ་ནས་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་ན་མཆོད་མཇལ་བཅར་བཅར་མཆོད་མེ་ཕུལ། རྒྱལ་བ་རིན་པོ་ཆེ་སྐུ་པར་མེད་ན་བཅར་གི་མེད། ཟ་ཁང་འདྲ་པོ་ཅིག་ན་ད་བར་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་ན་དེ་ཁ་ལག་ཟས། རྒྱལ་བ་རིན་པོ་ཆེ་སྐུ་པར་མེད་ན་གཡུག་བཞག་གི་ཡོད། ད་ང་ཚོ་ཤུགས་ཞེ་པོ་ད་ཤུགས་ད་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད་བ། སོ་མེད་ན་གཉིད་ཀྱིས་བྲེལ་ཟེར་ཅིག་སོ་མེད་ན་གཉིད་དེ་གཉིད་ཟེར་གི་ར། དེ་མ་ནི་མ་ཨུ་ཚུགས་རྒྱབ་ཟེར་གི་ར་ད། དེ་ན་ཞིག་ད་ཨུ་ཚུགས་རྒྱབ་ནས་ངོ་ལོག་རྒྱབ་རྒྱུ་རེད་བ་ད། རེད། ཨེ་འདྲ་ཅན་ད། ག་བ་སླེབས་ན་ད་ཁོང་གི་བཀའ་དྲིན་འདི་དཔེ། ད་ད་རེས་ད་ང་ཚོ་ཡུ་རོབ་དེ་བར་འགྲོ་ནས་དཔེ་དེ་དུག་ལོག་དེ་འདྲ་ཅིག་གོན་ན། ཨ་ནི་ལམ་སང་ཏཱ་ལའི་བླ་མ་ལབ་ཀྱི་འདུག་བ། ཞེ་ཐག་ཆད་འདྲ་རེད། འཇར་མ་ནི་ལ་ང་འཇར་མ་ནི་ཧ་ནོ་ཝར་ནས་ཨ་ནི་སཱ་བྷ་རོ་ཀན་ཟེར་དེ་རི་ལི་ནང་འགྲོ་གི་ཡོད། ང་གཅིག་པོ་རེད། ང་རི་ལི་ནང་འགྲོ་ནས། ཕར་ཚུར་ཕོ་གསར་དེ་འདྲ་ཕོ་གསར་འདུག་ཕོ་གསར་གཅིག་གིས་ང་བལྟས་ཡོང་། ཁྱེད་རང་འཁྲིས་ལ་ཡོང་ན་འགྲིག་གི་རེད་པས་ལབ་ཡོད་ས། ངས་འོ་འགྲིག་གི་རེད་ལབ་ཡིན། ཁོ་ངའི་འཁྲིས་དེ་བསྡད་སོང་། ཤེས་འཇར་མ་ནི་དེ་མི་སོ་སོ་ཁ་བསྡད་ཀྱི་རེད་པ། པས་རི་ལི་ནང་གཅིག་པོ་གཅིག་པོ་བསྡད་ཀྱི་རེད་མ་གཏོགས་དེ་པས་ང་ཚོ་ནེ་པ་ལི་དང་ང་ཚོ་རྒྱ་གར་དང་ཇུས་གཏོགས་ཚ་པོ་དེ་བཅས་བྱེད་ཀྱི་མ་རེད་པ། པས་སོ་སོ་པས་ཁྲིག་ཚོ་བསྡད་ཀྱི་རེད་པས་ཁོ་རང་། ཁོ་སླེབས་སོང་། ཨ་ནི་ཁོ་ནི་ལས་ཁྱེད་རང་ངའི་འཁྲིས་ལ་ག་བྱེད་ནས་ཡོང་པ་ལབ་ནས་ཁོས་དེ་ཟ། དེ་བརྗོད་ནས་དེ། འདི་ཁ་ཅིག་ལ་ནི་ཏཱ་ལའི་བླ་མ་ཟེར། རྒྱལ་བ་རིན་པོ་ཆེ་འདི་ཆོས་ཀྱི་འདུག་བ་ཟེར། ཁོང་དཔེ་མི་ཡག་པོ་རེད་ཤག་ཟེར། Very good person ཟེར་བས། འོང་། ད་ཁོང་གི་བཀའ་དྲིན་ད་དཔེ་ག་ས་ག་ལ་ང་ནི་མཚམས་མཚམས་ལ་སྤོག་ར་གི་སྤོ་མོ་དེ་རེ་ཅ་ལག་བཙོང་བསྡད་ཀྱི་འདུག་བ། དེ་རེ་ཚོགས་ཀྱི་ཁྲིད་དུ་བ་ཅིག་རྩ་ལག་པ་བཏགས་ཡ་འདྲ་བོ་དང་དེ་ཨ་ལོང་འདྲ་བོ་བཙོང་བསྡད་མཁན་རེད་མི་དེ། དེ་ཚོ་ལས་ང་ནི་ཉན་ནས་དེ་ཚོ་གི་དེ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བཏང་གི་འདུག་བ་ཚོང་ལ། ཨ་ནི་ཁོ་ཚོ་གི་ཕྱི་རྒྱལ་མི་རེ་ཡུ་ད་ཊུ་རི་སི་སླེབས་ཀྱི་རེད་བ། སླེབས་སོང་ན་ཨ་ནི་look look ཟེར། ཁོ་ཚོ་ཨིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ད་ཡིན་ན་སྦྱངས་ནས་look look looking no money ཟེར། ཁོ་ཚོ་དེ་ལྟ་རེད་བ། I Dalai Lama people. ཁོ་རང་ཡ། I Dalai Lama people country no. China དག་དག་དག་ཨིན་ཇི་སྐད་རྒྱག་གི་བར་ད་ཁོ་ཚོ་གིས་ང་རྒྱལ་བ་རིན་པོ་ཆེ་གི་མི་སེར་ཡིན་ཟེར། ང་ཚོ་ལ་རྒྱལ་ཁབ་ཡོད་མ་རེད་ཟེར། ད་རྒྱལ་བ་རིན་པོ་ཆེ་ཡིན་ཟེར་དེ་རྒྱལ་བ་རིན་པོ་ཆེ་ལབ་ན་ཉོ་གི་འདུག་བ་མི་ཚོ། འོ་དེ་མི་ཚོ་ཚོ་ཉིན་རྒྱལ་བ་རིན་པོ་ཆེ་གི་ད་ཁོ་ཚོ་དཀའ་ངལ་ཡོད་རེད་ཟེར་ལམ་སང་ཧ་གོ་གི་འདུག་བ། ཉོ་གི་འདུག་བ། ད་I Dalai Lama people country no. China དག་དག་དག་ཟེར། དོན་དག་ཏག་ཏག་ཚང་བསྡད་ཡོད་ད། རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་བཀའ་དྲིན་དེ་ང་ཚོ་དཔེ་དེ་ཁྲག་ནང་ལ་རྒྱུག་བསྡད་ཡོད་ད། དེ་དཔེ་ད་དེ་འདྲའི་དབུ་ཁྲིད་མི་འདུག་ཨ། ལྐོག་ཟ་རུལ་སུངས་བྱེད་མཁན་དང་སོ་སོ་དབང་ཆ་འཐབ་རྩོད་བྱེད་མཁན་དང་མི་མང་བེད་སྤྱོད་དང་། ད་ང་ཚོ་འཛམ་བུ་གླིང་ན་འགོ་ཁྲིད་ག་ཚོད་འདུག་རེད་བ། རེད་རེད། ད་དཔེ་རྒྱལ་བ་རིན་པོ་ཆེ་ནང་བཞིན་འདྲ་ག་བ་ཡོད་རེད་དཀོན་མཆོག་ཨ། དངོས་གནས་བཙལ་ཁྱོན་ནས་ཡོད་མ་རེད། ད་བཙལ་ནས་རྙེད་ཡོད་མ་རེད་ཁྱོན་ནས་དཀོན་མཆོག་འོ། དེ་འདྲའི་ཐུགས་བརྩེ་ཆེན་པོ་འདུག་བ། དཔེ་ཐུགས་བརྩེ། དེ་བོད་པ་གཅིག་པུར་ཐུགས་བརྩེ་ཆེན་པོ་མ་རེད་བ། དཔེ་སུ་དང་སུ་ལ་ཡིན་ནའི་ཐུགས་བརྩེ་ཆེན་པོ་རེད་བ། དཀོན་མཆོག་འོ། བྱས་ཙང་ཁོང་གི་གསུང་དེ་ཚོ་ད་ག་བ་བེད་སྤྱོད་བཏང་ན་སྐྱོན་ཁྱོན་ནས་ཡོད་མ་རེད་བ། བྱས་ཙང་ཆོས་ལུགས་ཟེར་འདི་ལ། སྐྱབས་མགོན་རིན་པོ་ཆེ་གསུང་ནང་ལ་ཡོད་རེད་བ། འཛམ་བུ་གླིང་ནང་ལ་ན་ཚ་མང་པོ་ཡོད་རེད། ན་ཚ་མང་པོ་ཡོད་ན་སྨན་མང་པོ་དགོས་རེད་བ། དེ་ནང་བཞིན་འཛམ་བུ་གླིང་ནང་མིའི་བསམ་བློ་འདྲ་མ་འདྲ། གོམས་གཤིས་འདྲ་མ་འདྲ། རིག་གཞུང་འདྲ་མ་འདྲ་ཡོད་རེད་ཟེར། ཁོ་རང་ཚོ་དེ་དང་དེ་ལ་དཔག་པའི་ཆོས་ལུགས་རང་དགོས་ཀྱི་ཡོད་རེད་ཟེར། ད་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། ཆོས་ལུགས་སུ་གཅིག་གིས་གཅིག་ལ་གུས་ཞབས་བྱེད་དགོས་རེད་ཟེར། རེད། ལག་ལེན་བསྟར་ཡས་དུ་སོ་སོའི་ཆོས་དེ་བྱས་ན་འགྲིག་གི་རེད་ཟེར། ཡིན་ན་ཡང་སོ་སོའི་ཆོས་ལུགས་དེ་གལ་ཆེན་པོ་སོ་སོར་གལ་ཆེན་པོ་ཡིན་པ་ནང་བཞིན་མི་གཞན་དག་ཚོའི་ཆོས་ལུགས་དེ་མི་གཞན་དག་ལ་གལ་ཆེན་པོ་རེད་ཟེར། དེ་གི་ཐོག་ནས་གཅིག་གིས་གཅིག་ལ་རྦད་དེ་གུས་ཞབས་བྱས་ཏེ་རེ་སི་པེག་སྤྲད་དེ་དཔེ་གལ་ཆེན་པོ་རེད་གསུངས་འདུག་བ། འདི་དཔེ་ལྷད་ཁྱོན་ནས་མི་འདུག་སྐྱོན་ཁྱོན་ནས་མི་འདུག་བ། བྱས་ཙང་འོ་ཁོ་ཚོ་ལ་ད་ག་རང་ལབ་ཡིན། བྱས་ཙང་ང་ཚོ་ད་ཅིག་བོད་པ་ཡིན་པའི་ཆ་ནས། རྒྱལ་བ་རིན་པོ་ཆེ་གསུང་སྐྱོར་དང་ལམ་སྟོན་གནང་བ་འདི་ག་འགྲོ་ན་ད་ང་ཚོ་ཁྱོན་ནས་ནོར་ཡ་ཡོད་མ་རེད། དེ་རེད། ཨ་ནི་ཁྱེད་རང་ག་རེ་ཟེར་ད་གིན་ཅིག་གསུངས་སོང་། རྒན་ལགས་དེ་ད་ཕྱི་རྒྱལ་གྲོགས་པོ་ཁ་ཤས་ཀྱིས་རྒན་ལགས་ལ་ཀམ་པུ་གསུང་གི་ཡོད་རེད། ཨ་ལས་ད་དེ་ཨི་ཟི་རེལ་རེད། ཁོ་ཚོས་ང་ལ་ཡ་ཀམ་པུ་སི་ལབ་ཀྱི་རེད། ཨ་ནི་དང་པོ་ད་ང་ཡ་ཀམ་པུ་སི་ག་ཅི་ལབ་དགོས་ན་བསམ་སོང་ཨ། ངས་སྐད་ཆ་དྲིས། ཨ་ནི་ད་གད་མོ་ཤོར་སོང་། མེ་རི་ཨ་ར་མ་ཟེར་མཁན་ཅིག་ཡོད། ཁོ་ཚོ་གད་མོ་ཤོར་ཤོར་སོང་། ང་ལ་ཀམ་པུ་སི་ག་ཅི་ལབ་དགོས་རེད་ལབ་ར། མོ་གད་མོ་ཤོར་རིན་རུ་འདུག་ཨ་ནི་ད་དེ་སུས་བཟོས་རེད་ལབ་ར། ད་ཁོ་རང་ཚོ་དེ་བ་ཅིག་ག་འདྲས་འདྲས་བཟོས་ན་གང་ཞིག་མེད། ཁྱོད་ལ་ཡང་། དགེ་བཤེས་ལགས་ཁྱེད་རང་། གལ་སྲིད་ཁྱེད་རང་བསམ་བློ་ནང་ལ་ཡ་རྦད་ཀམ་མུ་ནི་སི་བསམ་བློ་ཞེ་པོ་འདུག་ས། ཁྱེད་རང་བུ་དིས་རེད་བ་ཟེར། ཀམ་མུ་ནི་སི་བུ་དིས་ཚིག་ཚུར་སྤྲད་ནས་ཀམ་པུ་སི་བཟོས་ཡིན་ཟེར། ཀམ་པུ་སི་ཡིན་ས། ཨོ། ཨ་ནི་ང་ཀམ་པུ་སི་ག་འདུག་ཟེར་ལབ་ནས་རྦད་དེ། སྐྱོ་པོ་དང་སྐྱོ་པོའི་ཐོབ་ཐང་དང་རྦད་སྐྱོ་པོའི་གི་ད་ག་རེ་ཟེར་ང་ཚོ་གི་ཅིག་ག་རེ་ཟེར་ད་མཐོང་དང་ཨིན་དྲ་ཐོག་ལ་རྦད་ཁྱེད་རང་ཞེ་པོ་ཅིག་ཤུགས་རྒྱག་མཁན་ཅིག་རེད་ཤག་ཟེར། མངོན་གསལ་མེད་པའི་ཐོག་ནས། ཤུགས་ཞེ་པོ་རྒྱག་མཁན་ཅིག་རེད་ཤག་ཟེར། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ང་ཚོས་ཁོ་རང་ཁྱེད་རང་ཀམ་མུ་ནི་སི་གཡག་འདྲ་བོ་ཞིག་འདུག་ཟེར། ནང་པ་ནི་རེད་བ། ད་ང་ནང་པའི་ཆོས་ཤེས་དགོས་རེད་བ། བྱས་ཙང་ང་ཚོས་ཁྱེད་རང་ལ་ཀམ་པུ་སི་བཏགས་ཡིན་ཟེར། ལགས་འོང་གི་ལགས། དེ་ང་ཚོ་དུས་ཚོད་དེ་ག་ལ་གང་འཚམ་ཕྱིན་ཏེ་གི་རྒན་ལགས་ང་མཐའ་མ་འདི་ཞིག་བཀའ་འདྲི་ཞུ་བ་བསམ་སོང་། ད་ང་ཚོ་ནམ་དེ་འདྲ་ང་ཚོ་གླེང་མོལ་བྱས་བྱོས་ར། ཨ་ཧ་མོ་མེན་ཊི་ཟེར་བྱས། འདི་གི་ད་རྒན་ལགས་ཀྱིས་མ་ཕྱི་བལྟས་བྱས་པ་ན་རྒན་ལགས་ཀྱི་མི་ཚེ་ནང་ལོགས་ལ་སྤྱི་ཚོགས་ཞབས་ཞུ་རེད། དམིགས་བསལ་གྱི་སློབ་གྲྭ་ཁག་དང་དེ་ད་སྤྱི་ཚོགས་ཀྱི་ཞབས་ཞུ་རང་ཞུས་ནས་ཡར་འཚར་ལོངས་བྱུང་ར། ད་འདིའི་ནང་ལོགས་ལ་རྒན་ལགས་ཀྱིས་སོ་སོ་གི་ཨ་ཧ་མོ་མེན་ཊི་ཞུ་ར། འོ་རེད། དེ་འདྲའི་འདྲ་ཅིག་ད་མང་པོ་བྱུང་ཡོད་ར། འདི་ནང་ལོགས་གཅིག་གསུངས་ན་ག་འདྲས་ག་རེ་ཡོད་ན། ད་དེ་འདྲ་བྱེད་མཁན་ད་ལྟ་ག་རེ་འདུག་ག་ལ། ཁ་ཤས་འདུག་ད་ད་ལྟ་དེ་ཀེན་སར་ཐོག་ལ་ལས་ཀ་བྱེད་མཁན་གཅིག་འདུག་ག་སྡེ་ཚན་གཅིག་འདུག་ག་ཨ་ནི་ད་ལྟ་བལ་ཡུལ་ལ་ཡང་གཅིག་ད་ཁོ་ད་ཕལ་ཆེར་ཁོ་ཚོས་དེ་མེད་པ་ཆགས་ཡིན་ས་རེད། གྲོགས་པོ་ཟེར་ཆོག་རེད། དེ་མེད་པ་རེད་ཆགས་ཤག་ཤེས་ཡག་པོ་མཐོང་གི་ཡོད། ཡག་པོ་མཐོང་གི་ཡོད། ད་ད་ལྟ་ཀེན་སར་དེ་གཅིག་ད་ང་ཚོ་དེ་ད་ལས་ཀ་དེ་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན་རྦད་དེ། ལས་ཀ་དེ་ག་རེ་བྱས་ན་དེ་ལ་ཡ་ཅིག་དགོས་རེད་བ། ལངས་ཕྱོགས་ཅིག་དགོས་རེད་བ། ལངས་ཕྱོགས་དེ་ད་བརྟན་པོ་ཞེ་པོ་ཅིག་ང་ཚོ་དམིགས་ཡུལ་དེའི་ཆེད་དུ་དེ་བཙུགས་པ་ཡིན། ད་དམིགས་ཡུལ་དེ་རྦད་དེ་ང་ཚོས་འགྲུབ་འགྲུབ་བར་དུ་ལ་ཡ་རྦད་དེ་དཀའ་ལས་རྒྱབ་ཀྱི་ཡིན་ཟེར། དམིགས་ཡུལ་དེ་འགྲུབ་ཚར་ན་ཡང་དོན་དུ་དེ་ཡར་རྒྱས་འགྲོ་ཡ་ལ་ང་ཚོས་དཀའ་ལས་རྒྱག་གི་ཡིན་ཟེར་གྱི་ཡོད་རེད་བ། དེ་འདྲའི་ཐོག་ལ་ད་གཞོན་སྐྱེས་ཚོ་གི་ཏིས་ཏིས་ཡང་ཧོབ་དེ་ལ་ཡ་ཤུགས་ཞེ་པོ་རྒྱབ། ཡང་ག་དོ་ཅིག་ཡང་ཅིག་ཏིས་ཅིག་སྐྱོན་བརྗོད་བྱེད་མཁན་འདྲ་པོ་དང་ཅིག་ཚང་མ་འདོད་པ་ཁེངས་ཡ་ཁག་པོ་རེད་བ། རེད་རེད། ལས་ཀ་ཅིག་བྱས་ཚར་སོང་ན་ད་ཁྱོན་ནས་བུ་སྟོན་ཐམས་ཅད་མཁྱེན་པས་གསུངས་ཡོད་རེད། ཐམས་ཅད་མགུ་བའི་སྤྱོད་པ་ངས་མི་ཤེས་ཟེར། བུ་སྟོན་ཐམས་ཅད་མཁྱེན་པ་ད་མཁས་པ་ཞེ་པོ་རེད་བ། ཁོ་རང་གསུངས་རེད། ད་གང་ག་ལ་དགའ་ཡ་དེ་ངས་རྩ་ནས་བྱེད་ཐུབ་ས་མ་རེད་ཟེར། སྤྱོད་འཇུག་ནང་ལ་དེ་འདྲ་ཡོད་རེད། མི་གང་ག་ལ་དགའ་ཡ་དོན་དག་ཁྱེད་རང་བསམ་བློ་བཏང་དགོས་མ་རེད་ཟེར། ཁོ་ཚོ་བྱིས་པ་གང་ག་མ་ཤེས་ཀྱི་རེད་བསམ་བཏང་དགོས་མ་རེད་ཟེར། སོ་སོའི་ངོས་ནས་རྣམ་དཔྱོད་བེད་སྤྱོད་བཏང་སྟེ་ལས་ཀ་ཏག་ཏག་བྱེད་ཟེར། འདོད་པ་ཁེངས་སུ་མ་ཐུབ་ན་ཁྱད་ཡོད་མ་རེད་གསུངས་རེད་བ། ཨོ་དེ་འདྲ་སོང་ཙང་ད། ཁྱེད་རང་ཚོ་ད་ལྟ་ཨ་ཧ་དེ་རྦད་དེ་མུ་མཐུད་ནས་བྱེད་དགོས་རེད། མུ་མཐུད་ནས། ད་རྦད་ག་འདྲ་ཅིག་སྒང་ལ་སླེབས་ན་ཡང་རྦད་དེ་བདེན་པའི་སྒང་ལ་ལངས་ཐུབ་པ་ཅིག་ལགས་འོང་ལགས་འོང་། བདེན་པའི་སྒང་ལ་ལངས་ཐུབ་པ་ཅིག་ཁྱེད་རང་ཚོ་ག་རེ་བཤད་པ་ནས་དེ་བདེན་པའི་སྒང་ལ་ལངས་ཐུབ་པ་ཅིག་ཨ་ནི་དངོས་གནས་དྲང་གནས་ཅིག་པའི་གི་རྒྱབ་སྐྱོར་དང་ཁ་སྟབས་དང་དཔལ་འབྱོར་དང་གང་ཡང་མེད་མཁན་དེ་ཚོ་ཅིག་ཡར་རྩེ་ཅིག་བཀྱག་ཐུབ་ཡས་ཀྱི་བསམ་བློ་བཏང་ཡས་དཔེ་གལ་ཆེན་པོ་རེད། ལགས་འོང་ལགས་འོང་། རེད་བ། ཨ་ནི་ཡང་དེ་མ་རབས་བྱེད་མཁན་དེ་ཚོ་ལ་ཏོག་ཙམ་ད་དགོངས་འཇགས་ཞུ་དགོས་འདུག་ག་དེ་ནི་ཏོག་ཙམ་ད་དཔེར་ན། ད་ནམ་དཔེར་ན་མ་གོ་ཅེ་ཡང་དཔེར་ན་ཞིག་ན་ཡང་རྙོག་དྲ་ཆགས་ས་རེད། གང་ལྟར་ཅིག་ཁ་ཤས་མ་རབས་བྱེད་མཁན་དེར་དགོངས་འཇགས་ཞུ་དགོས་འདུག་ག་དེ་ཚོ་མ་ཞུས་ན། མ་རབས་ཁ་རྒྱས་ན་ཨ་ནི་ཡ་རབས་མགོ་ཐོན་གི་མ་རེད་བ། རེད་རེད། ཡ་རབས་བྱས་གཉོམ་ཆུང་བྱས་པས་ཡིན་ལུགས་ཚུལ་ལྡན་དེ་ངས་ཚོ་མགོ་ཐོན་གི་མ་རེད། མ་རབས་དེ་ཚོ་ཁ་རུབ་བརྒྱབ་ནས་ང་ལ་དེ་འདྲའི་དཀའ་ངལ་ཁ་ཤས་འཕྲད་མྱོང་། ཁ་ཤས་འཕྲད་མྱོང་། རྦད་དེ་ཅིག་ག་རེ་ཟེར་རེད། མ་རབས་དེ་ཚོ་ཡང་ཅིག་མ་རབས་བྱས་ལ་སྤྱང་པོ་དཔེ་འདུག་བ། ཁོང་ཚོས་མ་རབས་བྱས་ཀྱི་ཤེས་རབ་འདྲ་བོ་དེ་ཞེ་པོ་ཅིག་འདུག་བ། ཤེས་རབ་དངོས་གནས་ད་མ་རེད། ད་ཡིན་ན་ཡང་དེ་འདྲ་འདུག་བ་ཁོང་ཚོ་ལ། འདུག་བ། ཨ་ནི་དེ་འདྲ་སོང་ཙང་དེ་འདྲ་ཏོག་ཙམ་ཅང་ཁྱེད་རང་ཚོ་གི་ལས་འགུལ་གྱི་ཐོག་ནས་ཅིག་བདེན་པ་རྒྱལ་ཐུབ་ཡས། བྱམས་པ་དང་བརྩེ་བ་དང་ཨ་ནི་མི་ལ་ཕན་ཐོགས་བྱེད་ཀྱི་བསྟན་པ་དེ་དར་ཐུབ་ཡས་འདྲ་པོ་ཅིག་ཨ་ནི་མ་རབས་ཀྱི་ཅིག་ཡོད་ན་དེ་ཚོ་ཡང་ཏོག་ཙམ་ཅིག་ག་རེ་ཟེར་རེད། ཕར་གཉའ་ཆག་ཡས་འདྲ་པོ་དེ་འདྲ་གལ་ཆེན་པོ་རེད་བ། ལགས་ལགས། སྡུག་དྲགས་སོང་ངས། མ་གོ་བ། རེད། ང་ཚོ་འདུག་སེ་མཚམས་བཞག་ན་མ། ལགས་སེ་ལགས་སེ། ཡང་ཆེ་བ་དེ་འདྲ་བྱུང་མ་སོང་། ད་ཕལ་ཆེར་ད་གཞོན་སྐྱེས་ཚོ་ལ་ཡང་ཅིག་གསུང་ཡ་འདྲ་བྱས་ན། རེད་ད། ད་གཞོན་སྐྱེས་ཚོ་ལ་དམིགས་བསལ་ཞུ་ཡ་ཟེར་མཁན་མེད། ད་གང་ག་ཞུས་ཚར། ལགས་འོང་། ལགས་འོང་། ད་མ་ཡོད་པ་དེ་ཚང་མ་ཞུས་ཚར། ད་གང་ལྟར་ཁྱོན་ནས་རྦད་དེ་དཀའ་ངལ་ཡོད་ན་དཀའ་ངལ་དེ་རྦད་དེ། ད་རེས་ད་ལོ་གཞོན་པ་མང་པོ་ཅིག་དེ་ཅིག་འདུག་དཀའ་ངལ་མཐོང་ན་དཀའ་ངལ་དེ་རྦད་དེ་མཁྲེགས་པོ་ཞེ་པོ་ཟིན་གྱི་འདུག་འདི་ཁྱོན་ནས་ཟིན་གྱི་མི་འདུག་ད། དཀའ་ངལ་བྱུང་ན་དཀའ་ངལ་དེ་མི་རྟག་པ་རེད། དཀའ་ངལ་དེ་མི་རྟག་པ་ཡིན་ཙང་དཀའ་ངལ་དེ་ལ་འགྱུར་བ་འགྲོ་ཡ་ཡོད་རེད། ད་འགྱུར་བ་འགྲོ་ཡ་དེ་ལ་ང་ཚོས་ཤུགས་བརྒྱབ་ན་འགྱུར་བ་འགྲོ་གི་རེད་པ། རེད་པ། ད་ཡག་པོ་ཡོད་ན་ཡང་ཁོ་རྦད་དེ་ཡག་པོ་ཡིན་ཟེར་ན་སྐྱག་ལང་ཤོར་ནས་བསྡད་ན་ཡང་ཁོ་ཡང་མི་རྟག་པ་རེད་པ། རེད་རེད། ཡང་ཁོ་མེད་པ་ཆགས་འགྲོ་གི་རེད་པ། རེད། བྱས་ཙང་མི་རྟག་པ་ཟེར་དེ་གི་ཐོག་ནས་ནི་ཡག་པོ་དེ་མི་རྟག་པ་རེད། ཡིན་ཙང་ཁོ་ལ་སྣོན་པ་བརྒྱབ་ན་ཡར་རྒྱས་འགྲོ་ཡ་ཡོད་རེད། ཁོ་ལ་འགལ་རྐྱེན་བྱས་ན་སྡུག་ཏུ་འགྲོ་ཡ་ཡོད་རེད། རྦད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་ན་དེ་རྦད་དེ་ག་ཚོད་ལ་ག་ཚོད་ནས་དཀའ་ལས་བརྒྱབ་ནས་ཤུགས་བརྒྱབ་ན་ཁོ་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་ཡ་ཡོད་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། མི་རྟག་པ་རེད་པ་ཁོ། ད་ཁོ་རང་མི་རྟག་པ་འདུག་འགྱུར་བ་འགྲོ་གི་ཡོད་རེད་པ། ང་ཚོས་ཏོག་ཤུགས་རྒྱག་རྒྱུ་རེད་པ། ཡར་འགྲོ་དགོས་ན་ད་ཡར་ཤུགས་བརྒྱབ་ནས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད་མི། ཁོ་ལ་འགྱུར་བ་འགྲོ་ཡ་ཁྱོན་ནས་མེད་ན་ད་ང་ཚོ་སེམས་ཤུགས་ཆག་ཡ་རེད་པ། འགྱུར་བ་འགྲོ་ཡ་མེད་ན་ད་བཟོ་ཡ་ཡོད་མ་རེད་པ། ཁོ་བཟོ་ཡ་ཡོད་པ་དེ་དཔེ་ཞེ་པོ་ཡག་པོ་རེད་པ་ད། དཀའ་ངལ་བྱུང་ན་དཀའ་ངལ་མི་རྟག་པ་ཡིན་པ་དེ་ཡག་པོ་ཞེ་པོ་རེད་འདུག་ཨ། དཀའ་ངལ་མི་རྟག་པ་ཡིན་ཙང་དཀའ་ངལ་དེ་མེད་པ་བཟོ་ཡ་འདུག་ཨ། ཨ་ནི། ཡག་པོ་དེ་མི་རྟག་པ་ཡིན་ཙང་གཟབ་གཟབ་མ་བྱས་ན་མེད་པ་ཆགས་ཡ་ཡོད་རེད་པ། རེད་རེད། བྱས་ཙང་དེའི་ཐོག་ནས་བསླབ་བྱ་ལེན་དགོས་དཔེ་གལ་ཆེན་པོ་རེད་ཤག་ང་རང་ད་མི་ཚེ་ནང་ལ་ད་མི་རྟག་པ་ཟེར་དེ་གི་བསླབ་བྱ་ཡག་ཤོས་བྱུང་། ད་ལྟ་ཕ་ཡུལ་ནས་འགོ་བཙུགས་ནས་ཀྱི་ཞུས་སོང་ཨ། ད་རེད། ལགས་སེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ཧ།